བཀྲ་ཤིས་བདེ་ལེགས། ད་སློབ་སྤྱི་པ་སངས་ལགས་ཀྱིས་ཅོང་ཐ་ར་TCVགི་ལོ་རྒྱུས་དུས་ཚོད་ཐུང་ཐུང་ཅིག་ལ་ཆ་ཚང་གསུངས་སོང་བསམ་དྲན་སོང་། ཐུགས་རྗེ་གནང་། ད་དེ་རིང་པ་སངས་ལགས་ཡར་ཁྲིད་ཁྲིད་མར་ཁྲིད་ཁྲིད། ཡར་འཛེགས་བཅུག་མར་ཕབ་བཅུག་ང་ནི་ཧབ་དཀའ་ལས་ཁག་ས་ཤག་ཀྱག་ཀྱག་ཞུས། ཆ་ཚང་བསྟན་གནང་སོང་། དངོས་གནས་ཅོང་ཐ་ར་སློབ་གྲྭའི་ཁོར་ཡུག་རྒྱ་ཆེ་འདུག་གང་ཅིའི་ཐད་དཔེ་ཡག་པོ་འདུག་ད་སློབ་གྲྭའི་གི་ཉམས་གསོ་བྱེད་ཡ་དེ་ད་གིན་ངས་ཞུ་ཡིན། ཉམས་གསོ་བྱེད་དགོས་འདུག་མ་གཏོགས་ཕར་ལྟ་ཚུར་ལྟ་ག་ཏོག་ཙམ་ཆར་པ་བཏང་ནས་མར་རྩི་འབུད་བསྡད་མཁན་དང་ཐིགས་པ་བརྒྱབ་བསྡད་མཁན་བཟོ་འདྲ་ཁ་ཤས་འདུག་དེ་ཉམས་གསོ་དེ་ཡག་པོ་ཅིག་ལྕགས་ཤོག་བཀབ་ཚར་ནས་གནང་ཐུབ་ན་ཨ་ནི་དཔེ་ཡག་པོ་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངས་ག་དུས་ཡིན་ན་ག་རེ་ཞུ་བ་ཟེར་ན། ད་འཛམ་བུ་གླིང་མིའི་མི་ཚེ་ནང་ལ་འཛམ་བུ་གླིང་འདི་ནང་ལས་ཀ་འདྲ་མ་འདྲ་བྱས་ཡོད། འདྲ་མ་འདྲ། ཨ་ནི་རྒྱ་གར་ནང་ལ་ཡིན་ན་རེད། བོད་པའི་ནང་ལ་ཡང་ཕལ་ཆེར་དེ་འདྲ་འདྲ། གང་ག་ཡང་མ་འཇོན་ན་དགེ་རྒན་བྱེད་ཟེར་མཁན་ཅིག་རེད་ཤག་ད། དངོས་གནས་གང་ག་ཡང་མ་འཇོན་ན་དགེ་རྒན་བྱེད་ཟེར། ག་ཚོད་ཅིག་དགེ་རྒན་ལས་ཀ་དེ་ལས་སླ་མདོག་ཁ་པོ་ཞེ་པོ་ཅིག་གཞིས་ཆགས་ལ་ཡིན་འདྲ་གསུངས་ཡོད། རྒྱ་གར་སྤྱི་ཚོགས་ནང་དུ་ཨིན་ཇི་ནི་ཡར། ཌོག་ཊར། IAS ཨོ་ཕི་སར། པའི་ལོཊ་ཅི་ཡང་མ་འཇོན་ན་ཊི་ཅར་བན་ཇའོ་ལབ་རེད། དངོས་གནས་དྲང་གནས་བསམ་བཏང་ན་ང་ཚོ་དགེ་རྒན་གྱི་ལས་ཀ་དེ་ལས་རྩ་ཆེ་ཆེ། ཨ་ནི་སློབ་གྲྭའི་ལས་ཁུངས་ནང་ཕྱག་ལས་གནང་མཁན་ཡིན་ན་རེད། ཕ་ཚབ་མ་ཚབ་ཡིན་ན་རེད། ཨ་ནི་མ་བྱན་ལགས་ཡིན་ན་རེད། སུ་ཡིན་ན། སློབ་གྲྭའི་ལས་ཀ་དེ་བསམ་བློ་ཡག་པོ་བཏང་པ་འདྲ་བྱས་ན་འདི་ལས་རྩ་ཆེ། འདི་ལས་གལ་ཆེ། དངོས་གནས་ཡོད་མ་རེད་བསམ་དྲན། ངས་ནམ་རྒྱུན་རྒན་ལགས་ཚོར་ཞུ་གི་ཡོད། དགེ་རྒན་ལས་ཀ་དེ་ལྷག་བསམ་རྣམ་དག་ཐོག་ནས་མ་བྱས་ན། ཤན་པ་ཡོད་པ་ཤན་པ་ཡོད་པ་བུ་ཆ། ཤན་པ་ལས་ང་ཚོ་སྡིག་པ་ཆེ་ས་རེད། གང་ཡིན་ནམ་ལབ་དུས། ཤན་པ་གིས་བསད་དུས་གཅིག་ཤི་དུས་གཅིག་ཚར་རེ་སྒྲུང་། ང་ཚོ་དགེ་རྒན་གྱིས་སྤུ་གུ་ལ་སློབ་སྦྱོང་སྤྲད། བྱམས་སྐྱོང་སྤྱི་ཡོངས་ནས་སེམས་ཁུར་ཐོག་འདི་མ་གནང་བ་འདྲ་བྱས་ན། སྤུ་གུ་འཕྲོ་བརླག་ཕྱིན་ན། སྤུ་གུ་དེ་མི་ཚེ། སྤུ་གུ་དེ་མ་ཤི་བར་ལོ་40 50་ག་ཚོད་བསྡད་ཀྱི་ཡིན་ན། ཨོ། ད་ཕན་མ་ཐོགས་ཆགས་ཚར་བ་བཟོས་ཚར་བ་ང་ཚོས། སྡིག་པ་བསམ་གྱིས་མི་ཁྱབ། ཤི་དུས་གཅིག་བསད་དུས་གཅིག་དང་ཤི་དུས་གཅིག་མར་གཏོང་ཨ། ཨ་ནི་སྤུ་གུ་དེ་འཕྲོ་བརླག་བཏང་རྒྱུ་སྤུ་གུ་དེ། ད་ཁྱེད་ཚོ་TCVལ་ཡང་བལྟས་ནས་ཡོད་རེད། སྔོན་མ་གི་CSTནང་ལ་ཡོད་རེད། ཧོམ་མེད་པ་ཡོད་མ་རེད། མེད་མདོག་མདོག་དེ་ཇི་ག་ཅིག་ར་པ་སངས་ལ། མེད་མདོག་མདོག་ག་དུས་ཡིན་ན་སློབ་གྲྭ་མང་ཆེ་ང་ཚོ་དེ་འདྲ་གང་ཡང་མེད། ཞེ་པོ་ཅིག་ཞེ་པོ་ཅིག་གསུང་གི་རེད། ང་ཚོ་སློབ་གྲྭའི་ནང་འཛུལ་ནས་རྒན་གོག་མ་ཆགས་པར་སློབ་གྲྭ་སྤུ་གུ་འཕུར་བསྡད་མཁན་གྱི་མགོ་སྐོར་ཐེབས་མ་རེད་པ། ཐེབས་རེད་པས། ཐེབས་མ་རེད་ད། ཏན་ཏན་མེད་པ་ཡོད་མ་རེད། དེ་ང་ཚོའི་གི་བྱེད་སྟངས་མ་ཤེས་ནས་སྐད་ཆ་བཤད་སྟངས་མ་ཤེས། བསམ་བཏང་སྟངས། ཚིག་བེད་སྤྱོད་བཏང་སྟངས་ཀྱི་སྤུ་གུ་མང་པོ་ཅིག་སེམས་ལ་ཕོག་ནས་སློབ་གྲྭ་ལ་མ་སྐྱིད་པ་ཆགས་མཁན། དགེ་རྒན་དེ་ཐུག་ཡོང་དེ་ནི་ཁོང་ཁྲོ་ཟ་མཁན། ཨ་ནི་སློབ་གྲྭ་བུད། སུན་པོ། དགེ་རྒན་ཁ་ཤས་སུན་པོ་སོགས་གང་ཤེས། སྤུ་གུ་དེ་ག་འགྲིག་མེད་ན་ཚེ་སྔ་མ་ལས་ཀྱི་ག་འགྲིག་བྱས་ན་དེ་རང་ལབ་ལ་སྤུ་གུ་དེ་སུན་སྣང་ཆགས་ནས་ཨ་ནི་སློབ་གྲྭ་ཉི་མ་འཛིན་གྲྭ་གཅིག་ཡོད་གཉིས་ཡོད་གསུམ་ཡོད་གང་འཚམ་ཅིག་སློབ་གྲྭ་མ་ཡོང་མཁན་ཆགས། ཨ་ནི་སློབ་གྲྭ་ནས་བུད། ཨ་ནི་ཡང་སི་ལ་ནི་ཆང་ས་རྒྱག་གི་རེད་པ། སྤུ་གུ་ཕ་མ་ཆགས་ཀྱི་རེད་པ། སྤུ་གུ་དེ་ལབ་གི་ད་གྲོངས། ང་སློབ་གྲྭ་བུད་དགོས་ཡ་དེ་ དགེ་རྒན་འདི་གས་ཚོགས་གཏམ་རྙེད་རྩ་ཆེ་ཚོགས་གཏམ་བཏང་ཆེ་དྲགས་ནས་ང་དཔེ་ཁོ་རང་སློབ་གྲྭ་གཞན་པ་ལོག་ཨང་། ང་ད་སློབ་སྦྱོང་ཁུངས་མ་འཁྱོལ་ཏེ་དགེ་རྒན་ང་ཚོ་ཡར་མར་འགྲོ་བསྡད་ཀྱི་རེད་བ། དགེ་རྒན་གཟབ་གཟབ་གནང་། དགེ་རྒན་འདི་གས་ཁོ་རང་སྤུ་གུ་ལབ་ཀྱི་རེད་བ། ད་འདི་ཚིག་མ་རེད། སྤུ་གུ་སྤུ་གུ་སྐྱེ་གི་རེད་བ། སྤུ་གུ་བུ་མོ་ཆགས་ཀྱི་རེད་བ། སྤུ་གུ་བུ་མོ་ཆགས་ནས་དྲན་གྱི་རེད་ད། མནའ་སྐྱེལ། ང་ཚོ་གི་སྒྲུང་བཟོ་ཡ་མེད། གཟབ་གཟབ་བྱེད་དགོས་རེད། ད་ག་རེ་བྱེད་ཀྱི་རེད། ད་ག་རེ་བྱེད་ཀྱི་རེད་ཟེར་ན། དགེ་རྒན་ཡག་པོ་མ་བྱེད་མཁན་གྱི་སྤུ་གུ་འདུག་ས་ཉན་གྱི་འདུག་ཨ། སྤུ་གུ་ཕ་གིར་འགྲོ་དེ་ངའི་བུ་འདི་གི་པཱ་ལགས་འདི་གི་ང་སུན་པོ་བཟོ་ནས་སློབ་གྲྭ་བུད་ད། ད་པ་ཕ་གྲོངས་ཚར་ཏེ་བུ་འདི་གང་སླེབས་སོང་ཨ་ཡ། པ་ཕ་གི་བྱས་རྗེས་སྡུག་ཅག་འདི་གི་བུ་འདི་གང་ལ། ཨ་མའི་བྱས་རྗེས་དེ་བུ་མོ་འདི་གང་ལ། ང་ཚོ་དངོས་གནས། ང་ཚོ་སྒྲུང་བཟོ་ཡ་ཡོད་མ་རེད་ད། དེ་ཡིན་ཙང་ང་ཚོ་དགེ་རྒན་ཡིན་པའི་ཆ་ནས་དངོས་གནས་ང་ཚོ་ལས་ཀ་དེ་རྩ་ཆེན་པོ་ཡིན། ལས་ཁུངས་ནང་ལས་ཀ་བྱེད་ཀྱི་ཡིན་ན་རེད། ཉལ་ཁང་ནང་ལ་ཡིན་ན་རེད། ཐབ་ཚང་ནང་ལ་མ་བྱན་གནང་གི་ཡིན་ན་རེད། གང་གནང་གི་ཡིན་ན་སོ་སོ་ལས་ཀ་དེ་དཔེ་རྩ་ཆེན་པོ་ཡིན་བསམ་གནང་རེད། ད། ཡག་པོ་བྱེད་མཁན་དེ་ཡང་དེ་སྔའི་སྡུག་ཅག་བྱེད་མཁན་གྱི་སྒྲུང་བཤད་པ་ནང་བཞིན་ང་ཚོ་ཡག་པོ་བྱས་ན་ང་ཚོའི་སྒྲུང་དེ་ཡང་སྤུ་གུ་སྤུ་གུ་སྤུ་གུ་སྒྲུང་དེ་འགྲོ་གི་ད། རྒན་པ་སངས་ཚེ་རིང་ལགས་ཀྱིས་ཨ་ནི་ངའི་པ་ཕའི་དགེ་རྒན་གནང་བ་རེད། ཁོང་གིས་འདུག་སེ་གནང་ནས་ཨ་ནི་འདུག་སེ་འདུག་སེ། སློབ་སྤྱི་ཡིན་ན་དགེ་རྒན་རེད་བ། དགེ་རྒན་མ་བྱས་སློབ་སྤྱི་ཆགས་མེད་པ། ལམ་ཁ་ཁྱིམ་མེད་དགེ་རྒན་བྱོས། དེ་འདྲ་བྱས་ཙང་ཡག་སྡུག་ག་འདྲས་བྱས་པ་འདྲ་བྱས་ན་ང་ཚོ་དཔེ་གཟབ་གཟབ། ང་ཚོ་ལས་ཀ་དེ་རྩ་ཆེན་པོ་གལ་ཆེན་པོ་འདི་ལས་གལ་ཆེ་མེད་བསམ་སྤོབས་པའི་ཐོག་ནས་བྱས་ན་སོ་སོ་ཡང་སྐྱིད་ཤག་ཨ་ནི་ལོ་ག་འདྲས་འགྲོ་བ་ཧ་གོ་གི་མ་རེད། དུང་ང་སྐྱིད་སྣང་བྱས་ནས་ལས་ཀ་བྱས་ན་དཀའ་ལས་ཁག་གི་ཡང་མ་རེད། ལོ་འགྲོ་བ་ཡང་ཧ་གོ་གི་མ་རེད། ཨ་ནི་རྒན་ཡོལ་དུས་ཚོད་སླེབས་ཚར་རེད། དེ་ཙང་རྡོག་རྡོག་ངས་ག་རེ་ཞུ་གི་ཡོད་ཟེར་ན། མ་བྱན་ཡིན་ན་མ་མ་ཡིན་ན་སུ་མོ་སུ་ཡིན་ན། ཕྱག་ལས་དེ་རྩ་ཆེན་པོ་གལ་ཆེན་པོ། ང་དཔེ་བསོད་ནམས་བསགས་ཤག་ང་དེ་འདྲས་ཤིག་ན་ལས་ཀ་ག་རེ་བྱེད་བྱེད་ཡ་དེ་འདྲས་ཤིག་རག་སོང་བསམ་དགའ་བོ་སྒོམ་དགོས་རེད་མ་གཏོགས། དེ་ག་ཚོད་རེད། རྡོག་ཁྲེས་ཆེན་པོ་ཅིག་ཁྱེར་ཡར་སླེབས་སོང་བསམ་མ་དྲན་རྩ་བ་ཉིད། གང་ཟེར་ན། སྔོན་མ་ང་ཀོ་ལེཇ་ཡུ་ནི་ཝར་སི་ཊི་ཐོན་ཚར་ནས། དེའི་སྐབས་དེ་ཊེག་སི་འགྲོ་ཡ་དང་དངུལ་ག་པར་ཡོད་རེད། བཱས་སྒུག་བསྡད་དགོས་ད། སྒོར་མོ་2་རེ་གཅིག་སྤྲད་དགོས་རེད་བཱས་སྒུག་ཏུ་དེར་བཱས་སྒུག་སྒུག་དེ། མི་གཅིག་སླེབས་སོང་། ཁོ་བེག་ལག་འདྲ་ཅིག་ཁྱེར། ཁོ་བཱས་སྒུག་དེ་ངའི་མི་དེ་འདྲ་ཨམ་ཅོག་འདུག་སྟེ། ཨམ་ཅོག་ང་ཚོ་ཀོང་པོ་ཡིན་ན་རྣ་སྐྱག་ལབ་རེད། གང་ལབ་རེད། ཨམ་ཅོག་གི་བཟོ་དེ། ཁོ་ས་ཀོ་དེ། དེ་འདྲའི་དེ་འདྲའི་བསྟན་ཡག་འདུག་དངོས་གནས་ཡིན་ན་ཁོ་བལ་ནས་བསྟན་བསྟན་ན་གང་ཤེས་རྫུན་མ། མི་ཚོ་ཨམ་ཅོག་བཀོག་ནས། མི་ཚོ་ཨམ་ཅོག་འདུག་སེ་ཁོ་གཙང་མ་བཟོས་ནས་དངུལ་སྒོར་མོ་1་ཙམ་2་ཙམ། ང་འདི་མཐོང་དེ་ང་དངོས་གནས་ཧོན་ཐོར་སོང་། མི་ཁ་ཤས་ལྟོ་གོས་དེ་འདྲའི་ཅན་ལྟོ་གོས་ཟ་བསྡད་འདུག་ཨ། ང་ཚོ་དེ་དཔེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཐུགས་ཆེན་བཀའ་དྲིན་ཆེན་པོ་རེད་བ། རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་ཆེ་ཆེ་ག་པར་ཡོད་རེད། བསམ་ཆེན་པོ་རེད་ཤག་ད་ལྟོ་གོས་འགའ་ཤས་ལྟོ་གོས་མི་གི་ཨམ་ཅོག་གཙང་མ་བཟོ་ནས་ལྟོ་གོས་ཟ་བསྡད་མཁན་དེ་འདྲ་འདུག་ཨ། དེ་ཙང་སོ་སོ་ཡིན་པ་དེ་ཨ་ནི། ཞེ་པོ་ཅིག་རྩ་ཆེན་པོ་ཡག་པོ་ཅིག་བསོད་ནམས་བསགས་སོང་བསམ། ལས་ཀ་བྱེད་བསྡད་པ་དཔེ་སྐྱིད་པོ་ཡོད་རེད། ད་ག་ནང་བཞིན་འདི་རེད། ང་ཚོ་ལས་ཀ་འཐུས་ཤོར་བཏང་ན་འཐུས་ཤོར་གཞན་པ་དང་ཁྱད་འདྲ་མི་འདུག་ལས་ཁུངས་ལས་ཀ་འཐུས་ཤོར་ཕྱིན་ན་གུན་གསབ་བྱས་འདུག་ཨ། དགེ་རྒན་ལས་ཀ་དེ་འཐུས་ཤོར་བཏང་ན་འཐུས་ཤོར་དེ་གུན་གསབ་ཞེ་དྲག་བྱེད་ཡ་མེད་རྒྱུ་ལས་ཀ་རེད་ཤག་དེ་ཙང་ང་ཚོ་དཔེ་གཟབ་གཟབ་བྱེད་དགོས་འདུག་ཨ་ནི་སྤྱི་བཏང་སྤྱི་ཚོགས་ཚགས་ཚུད་པོ་ཧྲ་ཏག་ཏག་རྒྱལ་ཁབ་ཧྲ་ཏག་ཏག་ ཡག་པོ་ཆགས་ལ། ཨ་ནི་སྤྱི་ཚོགས་དང་རྒྱལ་ཁབ་དེ་གའི་མི་གི་ཤེས་ཡོན་ཡག་པོ་དགོས་ཡ། ཤེས་ཡོན་ཚུགས་པ་ཚད་པའི་མི་དེ་ཚོ་ཡག་སྡུག་དབྱེ་བ་ཕྱེ་ཤེས་མཁན། འགྲིག་པ་དང་མ་འགྲིག་པ་ཧ་གོ་མཁན། ཨ་ནི་སྤྱི་ཚོགས་ནང་དེ་འདྲའི་ཤ་སྟག་ཡིན་ན་ཨ་ནི་རང་བཞིན་གྱི་སྤྱི་ཚོགས་དེ་ཡག་པོ་ཆགས་འདུག་ཨ། ངས་ནམ་རྒྱུན་སྐད་ཆ་བཤད་གར་འགྲོ་དུས་ལབ་དེ་གས་ལྷག་པར་དུ་ང་ཚོའི་མི་རིགས་མིན་པ་དེ་འདྲ་ལ། ད་ནིའུ་ཡོག་དང་རྒྱལ་ཁབ་མང་པོ་ལ་པའི་ཁང་པ་གནམ་ལ་ཐུག་འགྲོ་བྱེད་མཁན་འདུག་ག་ཨ་ནི་མོ་ཊ་རྫིག་པོ་ཨེ་ཊམ་བམ་མི་སའིལ་ཞེ་པོ་ཅིག་འབོར་ཆོག་དང་དམག་གི་ནུས་པ་བསྟན། མེ་སྒྱོགས་ཀྱི་ནུས་པ་བསྟན། ཨ་ནི་ཨེ་ཊམ་བམ་ནིའུ་ཀི་ལི་ཡར་བམ་འདི་འདྲའི་འདི་འདྲའི་ཡས་ངོམ་སོ་རྒྱག་འདུག་ཨ། ངས་ཀྱག་ཀྱག་བྱེད་ག་ལ་དེ་ཧ་ལས་གང་ཡོད། ང་ཚོ་ལ་ཡོད་པ་དེ་སུ་འཛམ་བུ་གླིང་སུ་གཅིག་ལ་ཡོད་མ་རེད། ང་ཚོ་ག་རེ་རྒྱལ་བ་རིན་པོ་ཆེ། ཁ་སང་ནང་ངས་འཇར་མ་ནི་ལ་ལབ་རྒྱུ་བྱུང་། འཇར་མ་ནི་གི་ཚོགས་འདུ་གཅིག་ལ། རྒྱལ་ཁབ་འདྲ་མ་འདྲ་18་འདུག་རྒྱ་མི་ཡང་འདུག་ཚོགས་འདུ་མ་ཚོགས་སྔོན་ལ་ང་རྐང་བཙུགས་ནས་རྒྱ་མི་བཟའ་ཚང་གཉིས་འདུག་ཁོ་གཉིས་རྩར་ཕར་ཕྱིན་སྐད་བཤད། དེ་རྒྱ་མི་ཡང་ང་ཚོ་ནང་བཞིན་མྱངས་བསྡད་མཁན་རྒྱ་མི་ཡོད་རེད་པ། དམར་ཤོག་གཞུང་དེ་སྡུག་དྲགས་ནས་རྒྱ་མི་ཡང་མྱངས་བསྡད་མཁན་ཁོ་རང་རྩར་ཕྱིན་ང་གཉིས་སྐད་བཤད། སྣ་ཁུང་ལེབ་ལེབ་ཆགས་རེད་པ། མིག་ཆུང་ཆུང་ཆགས་རེད་པ། ཨ་ནི་ཕར་ཕྱིན་སྐད་བཤད། སྔོན་མ་རྒྱ་མི་རྙིང་པ་སིང་ག་པུར། སྔོན་མ་ག་པར་ཡོད་ས་མ་ལེ་ཤི་ཡ་ས་གཅིག་ལ་ཡོད། དེ་ནི་ཐོབ་ཐང་དང་ག་ཅི་དེ་དཀའ་ངལ་འཕྲད་ནས་ཨ་ནི་སིང་ག་པུར་ལ་ཕར་སྤོས་པ་ཡིན་ཟེར་གྱི་འདུག་ང་གཉིས་སྐད་ཆ་འདྲ་བཤད། ང་ཚོ་ཡང་སྐད་ཆ་ནང་ང་ཚོ་གི་བོད་དོན་བཤད་ཡ་རག་གི་འདུག་ཡིན་གཅིག་མིན་གཅིག་ག་སོགས་སྡིངས་ཆ་གཅིག་དང་། སྡིངས་ཆ་ཆེན་པོ་གཅིག་སྒང་ལངས་ནས་བཤད་དགོས་ཡ་མི་འདུག་སྐད་ཆ་ནང་ལ་བོད་དོན་སྐོར་བཤད་པའི་སྒང་འདི་མང་ང་ནུས་པ་ཆེ་འདུག་ལེགས་ཆ་བཤད་བསྡད་པ་ལས་མི་དང་མི་ཐུག་ནས་ཨ་ནི་ག་ས་ཅི་འགྲོ་མ་འགྲོ་ལབ་མ་རེད། ཁྱེད་ཚོ་ཚིག་བེད་སྤྱོད་གཏོང་གི་འདུག་ཅི་འགྲོ་མ་འགྲོ་བཤད་ནས་མི་གི་སེམས་པ་ལ་མང་ཟུག་གི་འདུག་དེའི་སྐབས་དེ་ད་ང་སྐད་ཆ་བཤད་ཡག་དུས་ཚོད་སླེབས་ཏེ། ག་ས་ང་འདི་ངས་དེ་ནས་ཁོང་ཁྲོ་ཅིག་ཟ་བསྡད་ཡོད་རེད། འཇར་མན་སྐྱེ་དམན་ཅིག་གིས་འཛམ་བུ་ད་དྲི་བ་དྲིས་ལན་སྐབས་ཀྱི་donors meet། དྲི་བ་དྲིས་ལན་སྐབས་ལ་ཁྱེད་ཚོ་བོད་ཡིན་བོད་ཤོར་སྟངས་དང་ཚང་མ་བཤད་བཤད། ཁྱེད་ question answer དྲི་བ་དྲིས་ལན་སྐབས་ལ་ཁྱེད་ཚོ་བོད་པའི་ནང་ལ་ཨ་ནི་ཨིན་ཇི་ནང་Supreme Authority སུ་རེད་ཟེར། His Holiness the 14th Dalai Lama རེད། ཨ་ནི་རྒྱ་མི་གི་རྒྱུག་ཁྱི་ཡིན་ན་ག་ཡིན་ན་མ་རེད་མོ་སྐྱག་རྫུན་བཤད་ཀྱི་འདུག་པཎ་ཆེན་བླ་མ་རེད། ཨི་འདྲ་ཕུཤ་ཕུཤ་ཕུཤ་ལབ་དེ་ཡིན་ཟེར་བ། ཕུཤ་ཕུཤ་ཟེར་ང་ག་འདྲ་དགོས་ཀྱི་རེད། ང་གང་དེ་བ་ལ་བ་ལ་བ་ལ་ལབ་དེ་བ་ལ། བྱས་ན་ཚོགས་འདུ་ཚར་ནས་གཅིག་གིས་སྐྱེ་དམན་དེ་གིས་ཨི་འདྲ་ལབ་སོང་ས། ཨ་ནི་སྙིང་ན་འུ་ཚོ་ཁོང་ཁྲོ་ཟ་ལ་ང་ཚོ་ཨི་འདྲ་ལབ་ནས། དེའི་རྗེས་ལ་རོ་ཊི་ཀི་ལབ་ཀྱི་ཚོགས་འདུ་ཕྱིན་པའི་སྐབས་ལ་ད་རྒྱལ་ཁབ་མང་པོ་འདུག་ངས་དེ་སྐབས་དེ་ལབ་རྒྱུ་བྱུང་། འགའ་ཤས་ཀྱིས་ཡུ་ཊུབ་ལྟ། རྒྱ་མི་གིས་དྲིལ་བསྒྲགས་རྫུན་མ་དེ་ཉན། Tibet expert ཆགས་འདུག་ལན་པས། འདིའི་ཁྱིམ་དུ་བསྟུན་ཏེ་ལངས་བསྡད་མཁན་དེ་བོད་ལ་སྐྱེས། རྒྱ་གར་ལ་སློབ་སྦྱོང་བྱས། རྒྱ་མི་གི་གདུག་རྩུབ་ཚང་མ་མྱོང་མཐོང་བྱེད་མཁན་ཅིག་ལངས་བསྡད་མཁན་དེ་ང་རེད་ལབ་ཡིན་པས། བོད་ལ་སྐྱེས་བོད་པ་pure Tibetan ལངས་བསྡད་མཁན་དེ་འདི་གི་ཁ་ནས་བདེན་པ་དེ་ཁྱོད་ཚོ་འདི་ལ་ཡིད་ཆེས་བྱེད་གས། ཨ་ནི་རྒྱ་མི་གི་ཁྱབ་བསྒྲགས་རྫུན་མ་དང་ཡུ་ཊུབ་ནང་ལྟ་ནས་Tibet expert ཆགས་མཁན་ལ་ཡིད་ཆེས་བྱེད་གས། ལབ་ཡིན་པ། ཨ་ནི་ཁོང་ཚོའི་གདོང་ནས་ཧ་གོ་འདུག་ཁོང་ཚོ་ང་ལ་ད་ཡིད་ཆེས་བྱས་སོང་། དངོས་གནས་དྲང་གནས་ཆ་ཚང་ཤེས། དེ་དེ་འདྲས་ཡོང་གི་འདུག་ཨ། དབུ་སྐྲ་སེར་པོ་དེ་འདྲ་མགོ་འཁོར་ཆོག་ཆོག་རེད་འདུག་ཨ། ཨམ་ཅོག་ཀྲབ་ཀྲབ་རེད་འདུག་ཨ། དེ་བྱས་ཏེ་རྡོག་རྡོག་ངས་ག་རེ་ཞུ་བ་ཟེར་ན། ང་ཚོ་སཱི་ཤེས་ཡོན་ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་གི་སྐུ་ལས་ག་ཚོད་བརྒྱབ། རྒྱ་གར་ལ་དེ་འདྲའི་བསྡད་ཆོག་ཡ། སློབ་གྲྭ་བཙུགས་ཡ། དགོན་པ་བཙུགས་ཡ། གཞིས་ཆགས་བཙུགས་ཡ། ཚང་མ་༸གོང་ས་མཆོག་གི་ཞལ་རས་ལ་གཟིགས་ནས་རྒྱ་གར་གཞུང་གིས་ང་ཚོ་གནང་རྒྱུ་རེད། དེ་ང་ཚོ་དེ་འདྲ་ཡིན་ངོ་སྤྲོད་བཏང་གི་ཡོད། དེ་དངོས་གནས་རེད་པ། ང་ཚོ་སུ་གཅིག་གིས་འཇོན་ཤག་གང་ག་ཡོད་མ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕྱིན་པའི་སྐབས་ལ་ཡང་ཕྱི་རྒྱལ་ཡུལ་གྲུ་ཁག་གཞུང་གིས་དཔེ་ཡག་པོ་གནང་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་མ་གཏོགས། སྲིད་སྐྱོང་ཡིན་ན་སྲིད་ཟུར་ཡིན་ན་བཀའ་བློན་ཡིན་ན་བཀའ་ཟུར་ཡིན་ན་ང་ཚོ་དེ་གང་འབུ་རེད་འབུ། ང་ཚོ་ལ་གཅིག་མཐོང་སྤྲད་ཡ་དེ་ཚང་མ་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ཚོགས་འདུ་ཚོགས་གར་འགྲོ་བའི་སྐབས་ལ་ཨ་ནི་སྐུ་མདུན་སྐུ་པར། འགའ་ཞིག་འགའ་ཞིག་སྐུ་མདུན་མཇལ་ཁ་རག་ནས་ན་ཚ། ཌོག་ཊར་གིས་ཟླ་བ་གཉིས་གསུམ་ལ་ཁྱེད་ཤི་གི་རེད་ལབ་མཁན་ཅིག་འདུག་རའི་ཊུ། ཕྱི་པ་གི་ཝའི་སི་ཅན་སི་ལར་དེ། ཌོག་ཊར་གིས་ཟླ་བ་གཅིག་གཉིས་ལ་ཤི་གི་རེད་ལབ་སྟེ་ཁོ་སྐུ་མདུན་མཇལ་ཁ་བཅར་ནས་ཁོ་ཞུ་དང་ད་ང་ཟླ་བ་གཅིག་གཉིས་ལས་མེད་ཞུ་སྟེ་སྐུ་མདུན་གིས། ཁྱེད་རང་ལས་ཀ་མང་པོ་བྱེད་ཡ་དེ་ཡོད་རེད། ཁྱེད་རང་མགྱོགས་པོ་དེ་འདྲ་འགྲོ་ཡ་ཡོད་མ་རེད་གསུངས་འདུག་ད་ལོ་མང་པོ་འདི་རའི་ཊུ་གི་དེ་ཕྱི་པ་ཌྲོན་བཟོ་བསྡད་ཤག་འདྲ་མ་འདྲ་ཅོག་ཁྱེར་ནས་ད་ག་ཕ་གི་བོད་ཕྲུ་གུ་ལོ་ད་གསུམ་གསུམ་གསུམ་ལེན་གི་འདུག་ད་ཚང་མ་༸གོང་ས་མཆོག་བཀའ་དྲིན་རེད་པ། དེ་ང་ཚོ་བསམ་ཤེས་པ་བྱེད་ཡ་དེ་གནད་འགག་རེད། ཤེས་ཡོན་དགོས་རེད། གོ་རྟོགས་དགོས་རེད། འགྲིག་པ་དང་མ་འགྲིག་པ་དབྱེ་བ་ཕྱེ་ཤེས་པ་དགོས་རེད། འདི་ལབ་མཁན་དེ་ད་ཕྲུ་གུ་ཆུང་ཆུང་རེད། ཕ་མ་དང་དགེ་རྒན་གཉིས་ཀས་ཕྲུ་གུ་ཀླད་པའི་ནང་བླུག་དགོས་འདུག་ང་། བཤད་བསྡད་ཡ་དེ་ཕྲུ་གུ་ཀླད་པའི་ནང་ལ་འདི་བླུག་དགོས་ཡ་དེ་དཔེ་གནད་འགག་འདུག་འདི་བྱེད་ཐེངས་དེ་དེང་སང་ལྷག་པར་དུ་མགོ་སྐོར་བཏང་མཁན་དཔེ་མང་པོ་ཡོང་གི་རེད་ཟེར་གྱི་འདུག་དངོས་གནས་བདེན་པ་ཡིན་ས་རེད། ཁ་སང་བླ་མ་གཅིག་རེད། ཡུ་ཊུབ་ནང་བཀའ་སློབ་གནང་བསྡད་ཤག་ང་དེ་ཉན་ཡིན་པས། ཨ་ཙི། རིན་པོ་ཆེ་དེ་གི་དེ་བདེན་པ་བདེན་རྐྱང་གསུངས་བསྡད་ཀྱི་འདུག་གསུངས་སོང་། དྲན་སོང་། རིན་པོ་ཆེ་དེ་ག་རེ་གསུངས་སོང་། ད་དེང་སང་མགོ་སྐོར་བཏང་མཁན་མང་པོ་ཡོད་ད། མགོ་སྐོར་བཏང་ག་ཡོང་གི་རེད། ང་མགོ་སྐོར་བཏང་ག་ཡོང་གི་ཡོད་ཟེར་ཡོང་མ་ད། ཁོ་གཉིས་ལ་ཇ་ཁང་ནང་ཇ་གཅིག་བཀྱག་ཞལ་ལག་བཀྱག་ཨ་ནི་སྦྱིན་བདག་གདན་ཁ་གཅིག་རེད། ཁོ་སྦྱིན་བདག་དེང་སང་ཁོ་ལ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 ུ་ལུ་བྱེད་ག་གཅིག་རེད་པ། ཨ་ནི་གང་འཚམ་གང་འཚམ་ཁྱོད་དཀའ་ངལ་ག་རེ་ཡོད་མཉམ་མ་ཁོ་ཁྱོད་ཁོ་དཀའ་ངལ་ཤེས་ཁོ་དངུལ་དེ་སྤྲད་ག་ཕྱིན། གང་འཚམ་ཅིག་རང་དབང་བརླག་ཚར་རེད། ཁོས་གང་བཤད་བྱེད་རྒྱུ་ཁེལ་རེད། དེ་ཙང་མགོ་སྐོར་བཏང་མཁན་དེ་ཚོ་བཏང་ག་ཡོང་སྟངས་མཁས་པོ་དཔེ་ཡོད་རེད། ཨ་ནི་མཐོང་ས་དེ་ཨ་ནི་རྗེས་ལུས་ཐེབས་ཚར་བ། དེ་ཙང་དོགས་ཟོན་བྱེད་ཡ་དེ་ཧ་ལས་པ་གནད་འགག་རེད། ང་ཚོ་ཕྲུ་གུ་ཚོར་ཏོག་ཙམ་དེ་འདྲའི་ཀླད་པའི་ནང་བླུག་ཡ་དེ་དཔེ་ཉིད་ཏག་ཏག་བསྡད་ཀྱི་འདུག་བསམ་དྲན་གྱི་འདུག་ང་ཚོ་བོད་ལ་དཀའ་ངལ་ཡོད་པ། བཅའ་སྡོད་སློབ་གྲྭ་ལ་དཀའ་ངལ་ཡོད་པ། རྒྱ་མིས་དབང་བཤད་བྱེད་ཀྱི་ཡོད་པ། བཅའ་སྡོད་སློབ་གྲྭའི་གནས་སྟངས་འདུག་སྟེ་ང་ཚོ་འཇར་མ་ནི། ཇ་པན། ཌེན་མཱག་ག་ས་ག་རེ་མེད་དེ་ཨའུ་གནས་ཚུལ་ནང་བཞིན་སྐྱོ་རེད། ང་ཚོ་དེ་འདྲའི་མྱངས་ཏེ་ཡང་ཚོར་པོ་བྱེད་པ་ཡིན། ཁྲིམས་འཆར་བཏོན་རོགས་བྱེད། ད་འདི་རེད། དེ་ཙང་རྡོག་རྡོག་ཕྲུ་གུ་ཀླད་པའི་ནང་ལ་ལམ་སྟོན་ཡག་པོ་ཅིག་བྱས་མ་གཏོགས་ལམ་སྟོན་ཁྱད་མཚར་པོ་དེ་འདྲ་ཁྱེར་མ་གནང་ཨ། གནང་ག་བྱེད་ཤེས། ཕྲུ་གུ་དེ་ཉི་མ་གཅིག་རྒན་ལགས་འདི་གིས་ང་ལ་འདི་བཤད་ནས་ང་འདི་འདྲ་ཆགས་སོང་ཟེར་ཡ་ངོ་ཚ་པོ་ཆགས་ཡོང་། ནམ་ཡང་བྱེད་ཡ་མ་རེད། ད་སློབ་སྤྱི་དང་དགེ་ཆེ་དགེ་རྒན། ཚང་མ་གིས་ཐ་ན་མ་བྱན་ལ་ཡིན་གཅིག་གིས་དཔེ་དྲང་པོ་བྱེད། དབྱེ་བ་མེད་པ། ངོ་ཆེ་ཆུང་ལྟ་ཡ་དེ་ཚོ་དཔེ་སྡུག་ཅག་རེད་ད། ཕ་མ་འགའ་ཞིག་སོ་སོ་ཕྲུ་གུ་ནང་ཁུལ་ངོ་ཆེ་ཆུང་ལྟ་མཁན་དེ་འདྲ་འདུག་ག་ཕྲུ་གུ་འགའ་ཞིག་ལ་ཡག་ག་བྱེད། འགའ་ཞིག་ལ་སྡུག་ག་བྱེད། ཨེ་འདྲ་ཡོད་ད། ཁྱེད་ཚོ་ནང་དེ་མེད་ཡིན་གྱི་རེད་པ། ཧང་སང་མི་འདུག་ག་ང་དེ་འདྲ་མཐོང་མྱོང་། དངོས་གནས་དྲང་གནས་སོ་སོ་ཕྲུ་གུ་ལ་དབྱེ་བ་གང་ཕྱེ་བ། དགེ་རྒན་གྱིས་དེ་འདྲ་བྱེད་མཁན། ད། གཅིག་ ཚང་མ་གི་TCV་སྦྱོང་བརྡར་ཡག་པོ་བཟོ་དགོས་ཀྱི་ཡོད་ན་སློབ་སྤྱི་དང་དགེ་ཆེ་གཅིག་པོ་གི་ལས་འགན་མ་རེད། ཚང་མའི་ལས་འགན་རེད། ཚང་མས་ཧ་རུབ་བུ་རུབ་བྱེད་དགོས་རེད་མ་གཏོགས། ཨ་ནི་གྲ་མ་འགྲིག་ན་སློབ་སྤྱི་པ་སངས་ཚེ་རིང་སྒང་སླེབས་ཀྱི་རེད། ང་ཚོ་སྒང་དེ་ཚོ་གྲ་མ་འགྲིག་བྱུང་ན་སྐྱིད་ཐག་ཆད་ནས་ད་ཁོ་མྱངས་སོང་། ཨེ་འདྲ་ཡོད་པས། མེད་པ། མེད་པ་རེད་བ། ཨེ་འདྲ་ཡོད་ད། ང་རྒྱ་གར་རྒྱལ་ཡོངས་སྐོར་ར་རྒྱག་པ་དེ་འདྲ་འདུག་འཚོ་བ་ཏིལ་འབྲུ་ཙམ་མེད་པ། གྲ་མ་འགྲིག་ན་སློབ་སྤྱི་མྱངས། སློབ་སྤྱི་མྱངས་ན་སྐྱིད་ཐག་ཆད། སོ་སོ་སློབ་གྲྭ་དེ་གི་ལས་བྱེད་རེད་པ། སོ་སོ་འགན་ཡོད་མ་རེད་པས། ཨེ་འདྲ་ནམ་ཡང་བྱེད་རྒྱུ་མི་འདུག་དེ་འདྲ་བྱེད་མཁན་དེ་ཚོ་ལམ་འགྲོ་དེ་མི་འདུག་ད། དངོས་གནས་ཡག་པོ་བྱས་ན་ལམ་འགྲོ་ཆེ་འདུག་ཨ་ནི་ཆོབ་རང་བསྐུལ་ཏེ་བསྟན་བཤིག་རང་བསླངས་བསྡད་མཁན་དེ་ཚོ་སོ་སོ་སྔ་ཕྱི་མིན་པ་མྱངས་ཡག་རེད་ཤག་འདི་དགོངས་པ་བཞེས། ཨ་ནི་ད་རྒན་ལགས་ཚོ་གིས་ད་ང་ཚོ་རྒྱ་གར་སློབ་གྲྭ་ནང་ལ་ཨེ་འདྲ་བོད་པའི་སློབ་གྲྭ་ནང་དེ་ད་ང་ཚོ་སྔས་མ་CST་རེད། ད་TCV་ཡང་100%ཡོད་རེད། མེད་མདོག་མདོག་བྱས་རེད་བ། ཧོམ་སི་ལ་ཡོད་རེད། མེད་པ་དེ་མེད། ཏོག་ཙམ་མ་འགྲིག་པ་འདུག་སོ། མ་འགྲིག་པ་ཡོད་སོ་ངོས་ལེན་ཁྱོན་བྱེད་མི་འདུག་དྲང་པོ་དྲང་བཞག་ཞུ་དགོས། དེ་ང་པ་སངས་ལགས་ཞུ་མེད་ད། དེ་པ་སངས་ལགས་ཚང་མ་ཡག་པོ་ཡོད་གསུངས་སོང་། ཨ་ནི་ཡོད་པ་ལ་གཞི་བཞག་མོན་གྷོ་ལ་2012སྤྱི་ཟླ་12ཀྱི་ཚེས་12ལ་༸གོང་ས་༸སྐྱབས་མགོན་ཆེན་པོ་མོན་གྷོ་སློབ་གྲྭར་ཕེབས། ང་ཚོ་སློབ་གྲྭ་ཧོལ་འདི་འདྲའི་རྫིག་པོ་ཡོད་མ་རེད་ད། སྙིང་རྗེ། ཨོ་པན་རེད། སྟོང་པ། སྐུ་མདུན་ཕེབས་པའི་ཉིན་མོ་ང་ཚོ་ཧོལ་འདི་འདྲ་རྫིག་པོ་འདྲ་ཆགས་སོང་། སྐུ་མདུན་གྱིས་དེ། ཨ་ནི་སློབ་གྲྭའི་ལས་བསྡོམས་སྐྱོར་བ། ལས་བསྡོམས་ངས་ཞུ་ཡིན། ད་ཧུར་ཐག་པ་ཐག་བཏང་གི་ཡོད། གང་ཐུབ་ཐུབ་བྱེད་ཀྱི་ཡོད། ཡིན་ནའང་ད་སྤུ་གུ་རིགས་གཅིག་ཚེ་སྔ་མ་ལས་ཀྱིས་མ་འགྲིག་ན་ག་རེ་མ་འགྲིག་ན་ག་ཚོད་བཟོ་ལྟ་བཟོ་ན་བཟོ་ཐུབ་མི་འདུག་ཨ་ནི་ཡིན་ནའང་སེམས་ཤུགས་ཆག་གི་མེད། མུ་མཐུད་ནས་དཀའ་ལས་རྒྱག་གི་ཡིན། ཡིན་འདུག་ཚུར་དྲངས་ཏེ་ཚེ་སྔ་མ་ལས་ཡིན་ན་ག་རེ་ཡིན་ན་ངས་ཞུ་ཤེས་པ། ཨ་ནི་རྗེས་ལ་བི་ཌིའོ་ནང་མཐོང་སོང་ཨ། དགའ་ལྡན་ཕོ་བྲང་འགྲོ་ན་ཁོ་གཡུག་བསྡད་ཤག་ད་སྐྱེ་དམན་རྩ་ཆེན་འདི། སུ་ཚང་མས་སྐུ་མདུན་ལ་ཡག་པོ་ཡིན་ཡག་པོ་ཞུ། ད་སློབ་སྤྱི་ཚབས་ཆེན་འདི་འདི་འདྲའི་དཀའ་ངལ་འདི་ཅིག་ཁྱེད་ནས་འགྱུར་བ་བཏང་ཐུབ་མི་འདུག་ཞུ་བསྡད་དེ། བི་ཌིའོ་ནང་མཇལ་ཐུབ་པ། དགའ་ལྡན་ཕོ་བྲང་དྲུང་ཆེ་དབུ་གཡུག་བསྡད་ཤག་ད་དེ་སྨྱོ་རེད། སྨྱོ་རེད་བསམ་དྲན་ཡོད་ས་རོ། ང་ནི་དངོས་གནས་དཀའ་ངལ་འཕྲད་ཡོད། སྤུ་གུ་8 9 10བྱས། ག་ཚད་སློབ་གསོ་རྒྱབ་བྱམས་པོ་བྱེད་བཀའ་བཀྱོན་གང་མང་གང་བྱེད་ན། ཝའིཊ་ཕུ་ལུ་ཡིཌ་མེད་པས། འབྱར་རྩི། ཏན་ཏན་ཁྱེད་རང་ཚོ་ལ་ཡོད་རེད། མེད་མདོག་མདོག་བྱེད་མ་རེད། ཝའིཊ་ཕུ་ལུ་ཡིཌ་འདི་བྱས་ནས། འདི་ག་ཅིག་འདུག་ཁོང་ཚོས་ཁ་ཟས་ནང་ལ་འདུག་འདུག་བྱས། འདུག་སྣུམ་ར་ཨ་ནི་དེ་ཟིན་འགྲོ་གི་ཟེར་བ། འདི་ཤིང་ཧར་ཌི་ཝེར་ཤོབ་ནང་བཙོང་ཡག་འདུག་ཨ་ཡོ་ཅན་རེད་ཟེར། ཨ་ནི་དེ་མ་དུ་ངས་ཁ་ཤས་བྱས་ཏེ། སློབ་གསོ་ག་ཚད་རྒྱག་ག་ཚད་བྱས་ན་འགྱུར་བ་ཁྱོན་ནས་མ་འགྲོ་ཞིག་ཨ་རྒྱལ་བ་རིན་པོ་ཆེ་ཞུ་ཤེས་པ་ང་ནི་འུ་ཐུག་ཞུ་ཤེས། ཨ་རྗེས་ལ་ང་ཞུ་ཚར་ནས་འདིར་ཤོག་གསུངས་སྐུ་མདུན། ཁོ་ཚོ་གང་བྱེད་ཀྱི་འདུག་གང་བྱེད་ཀྱི་འདུག་ཟེར། ཨ་ངས་འབྱར་རྩི་དཀར་པོ་དེ་འདྲ་ཤོག་འདི་འདྲ་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་ཞུ་ཤེས་ཆ་ཚང་ཁོ་རང་བྱིན་བྱེད་ཀྱི་འདུག་ཁོ་ཚོ། ཨ་ལས་སོང་ཨ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་འདུག་ཨ་ནི་བལ་ནི་ག་པར་བལ་དགོས་ད། འདྲ་ཆགས་མདོག་ཁ་པོ་བཤད། ངས་དེ་པ་སངས་ལ་བཤད་ཟིན་མེད་ད། པ་སངས་ལ་གོ་གི་མ་རེད་མ་གཏོགས། ང་ག་པར་ཕྱིན་ན་ཚང་མ་ཡིན་འདྲ་རེད། ཡག་མ་སྡུག་ཅི་ཡང་ལབ་རོགས་ལབ་མི་འདུག་ཨ་ནི་ ད་ག་ནང་བཞིན་སྦེལ་ཀོབ་པའི་ཁ་ཤས་ཤོག་དང་འཁྲབ་ཏོ་འདི་འདྲའི་གང་འཚམ་ང་འུ་ཐུག་ནས་ད་ལྟ་རྒྱུད་སྡེ་གི་མཁན་པོ་ཁང་བཟང་རིན་པོ་ཆེ་འདུག་ཨ། ཉེ་ཆར་གྱི་མཁན་པོ་ཁང་བཟང་རིན་པོ་ཆེ་ང་ཚོ་སློབ་གྲྭ་ལ་ཡང་སེ་ཕེབས་ཀྱི་ཡོད་རེད། ད་ག་སྒྲུང་བཤད་སྒྲུང་འདུག་ཚང་མ་ཁྱེད་རང་ཚོ་ལ་འབྲེལ་བ་ཡོད་རེད། སྒྲུང་རྫུན་མ་མ་རེད་ད། ཨ་ནི། ཁང་བཟང་རིན་པོ་ཆེ་ང་སློབ་གྲྭ་ལ་བཀའ་སློབ་གནང་མཁན་ཡང་སེ་ཕེབས་ཀྱི་རེད་པས། ཨེ་མ་ར་ཨ་མ་དབྱིན་ཇི་ཏོག་ཙམ་ཡག་ག་སྐྱོན་གྱི་རེད། སློབ་ཕྲུག་ལ་གོ་ཡག་དེ་གསུང་སྟངས་བྱེད་རོགས། ཉི་མ་ཅིག་ཡང་སྦེལ་ཀོབ་པའི་རེད། སྔོན་མ་མོན་གྷོ་རེད་པ། ད་སྦེལ་ཀོབ་པའི། ཁང་བཟང་རིན་པོ་ཆེ་བཀའ་སློབ་གནང་ཙང་ཁང་བཟང་རིན་པོ་ཆེ་སྤུ་གུ་འཁྲབ་ཏོ་12ཡོད། ངའི་ཌའི་རི་ནང་ཁོ་ཚོ་མིང་བྲིས་ཤོག་ཀེམ་དང་མིང་དང་ཚང་ཁོ་ཚོ་བསྐོངས་ནས་ཁང་བཟང་རིན་པོ་ཆེར་ཞུས་ད་དུས་ཚོད་བཏང་སྟེ། ཁྱེད་འདི་ལག་ཁེག་མི་འདུག་ང་བཤད་ནས་ཉན་མི་འདུག་ད་གང་བྱེད་དགོས་ལ། ཁང་བཟང་རིན་པོ་ཆེ་ཁྱེད་ཚོ་TCVདཀའ་ངལ་འཕྲད་ན་ཁང་བཟང་རིན་པོ་ཆེར་ཞུ་ན་དངོས་གནས་ཕན་གྱི་འདུག་ཉི་མ་ལྷ་མོ་ལགས། ངག་དབང་ལྷ་མོ་ལགས། ཨ་ནི་ཁང་བཟང་རིན་པོ་ཆེ་གི་མོ་བཱིལ་ནམ་བར། ཁོ་རང་མོ་བཱིལ་ནམ་བར་ངེད་ཀྱི་འཁྲབ་ཏོ་སྤུ་གུ་ཁ་ཤས་འབྱོར་བ་སྤྲད་ནས་ཁྱེད་རང་ཚོ་ག་དུས་ཅིག་མ་སྐྱིད་པ་དང་ཅིག་ཆགས་ན་ང་ལ་ཁ་པར་བཏང་ཤོག་ཨ་གསུངས་སོང་། ཁང་བཟང་རིན་པོ་ཆེ། ཆུ་ཚོད་5པའི་རྗེས་ལ་མ་གཏོགས་མ་བཏང་ཨ། འདི་ངས་ང་དཔེ་ཆ་ཁྲིད་དགོས་རེད། ཁོ་ཚོ་ཁ་པར་ནམ་བར་སྤྲད་འདི་བྱས་རེད་པ། ཁ་སང་ང་བཅར་ག་ཕྱིན། ཁང་བཟང་རིན་པོ་ཆེ་ཁ་སང་སྔོན་མ་གི་དཔེ་ཡག་པོ་གནང་བ་རེད་པ་སློབ་གྲྭ། ད་རྡོག་རྡོག་ངས་ག་རེ་ཞུ་དགོས་ཟེར་ན་སྤུ་གུ་འཁྲབ་ཏོ་འཁྲབ་ཏོ་འཁྲབ་ཏོ་རྟག་པར་བསྡད་ཀྱི་མི་འདུག་འཁྲབ་ཏོ་དེ་ཡག་པོ་ཆགས་འདུག་ང་ཚོའི་འཁྲབ་ཏོ་ཚང་མའི་མཐའ་ལ་ཕུད་ནས། ཁོ་དེ་དགེ་རྒན་ཚང་མས་འཁྲབ་ཏོ་འཁྲབ་ཏོ་ལབ་ནས་ཁོ་སྙིང་རྗེ། ཁོ་དཔེ་ང་འཁྲབ་ཏོ་ཡིན་བསམ། འགའ་ཞིག་དཔེ་སློབ་སྦྱོང་ཡག་པོ་ཡིན་ཞོར་དུ་སོང་། ཡང་སྡུག་ཅག་ཆགས་པ་དེ་འདྲས། ད་ང་ཚོ་ལོ་གསུམ་གསུམ་སྟེང་སྤུ་གུ་འཕུར་རྩ་བཏང་བསྡད་ར་མི་ཚེ། སྤུ་གུ་གཅིག་རང་གཅིག་གི་དཔེ་མཚོན་ཞུ་དགོས། སྤུ་གུ་གཅིག་ཡོད་རེད། འཛིན་གྲྭ་དམའ་རིམ་དེ་དྲུག་པ་བདུན་པ་བརྒྱད་པ། དེ་འདྲའི་སྤུ་གུ་ཨང་ཀི་རྒྱག་མཁན་ཕ་ཏ་ཏིན་རང་ཡིན་མདོག་ཁ་པོ། ཡ་རབས་ལུགས་ཅིག་མེད་པས། ད་ལྟ་ང་ཚོ་ག་རེ་བུ་ཞིག་འདུག་ཨ། རྒྱལ་སྲས་ཀྱི་སྲས་རེད་ལབ་མཁན་དེ། བིར་རེད་ཅོང་ཐ་ར་རེད། སྤུ་གུ་དེ་སྐད་བཤད་སྟངས་ག་འདྲ་འདུག་ཨ་མ་འདྲེ། སྤུ་གུ་དེ་འདྲ་བྱོས་ད། ཨང་ཀི་རྒྱག་ངེས་རྒྱག་ཨང་ཀི་རྒྱག་རེད། ཁོ་འཛིན་གྲྭ་དགུ་པ་སླེབས་ནས་ཁོ་པཱ་ལགས་པགས་ནག་ཆགས་ད་སྤུ་གུ་ཡག་པོ་འདི། འཛིན་གྲྭ་ནང་མ་ཡོང་། ཀེམ་གི་སྤུ་གུ་འཁྱམ་འཁྱེར་གཉིས་པོ་ཡར་འཁྱམ་མར་འཁྱམ། པ་ཕ་རྒན་གོག་དེ་ང་རྩར་སླེབས་ནས། ཨ་ཡོ། ད་མེ་ཌམ་གང་བྱེད་དགོས་རེད་ཟེར། ད་གང་བྱེད་དགོས་ལབ། ད་སློབ་གསོ་རྒྱབ་རྒྱབ་ང་ཡང་ད་ཁུངས་འཁྱོལ་མ་སོང་། ད་སེ་ར་སྨད་ལ་འོད་གསལ་རིན་པོ་ཆེ་རྩར་ཁྲིད་རྒྱུ་ལ། ད་ང་བླ་མ་རང་འུ་ཐུག་ད་བླ་མ་རེད་པ། འོད་གསལ་རིན་པོ་ཆེ་རྟོགས་པ་ཆེན་པོ་ཞུ་ཆོག་ད་ཧ་ཏྲ་ག་ཏྲ་ཆོག་རེད་པ། སྐུ་ཐོག་སྔོན་མ་རེ་སི་ལར་རེད་ཟེར་འདུག་ཨ། དངོས་གནས། ཨོར་དམ་ཚ་པོ་བཀའ་བཀྱོན་ཚ་པོ། ད་ལྟ་སོག་ཡུལ་ནས་ཉེ་ཆར་ཚུར་སླེབས་ཕེབས་བསྡད་ཤག་འོད་གསལ་རིན་པོ་ད་པཱ་ལགས་ང་གཉིས་སྐད་བཤད་ད་ག་རེ་བྱེད་དགོས་རེད་མི་སྤུ་གུ་དེ་ལ་མ་ཁྱེར་བ། ཨ་ནི་ཁོ་འོད་གསལ་རིན་པོ་ཆེ་རྩར་ཁྲིད་རྒྱུ་ལ་ཡིན། ཏན་ཏན་འོད་གསལ་རིན་པོ་ཆེ་གིས་ཁྲིད་གནང་གི་རེད། ད་ང་ནི་བྱུང་མ་སོང་ན། ག་ལེ་ག་ལེ་སྤུ་གུ་དེ་སློབ་གྲྭ་བུད་རེད། སློབ་གྲྭ་སྤུ་གུ་དེ་འདྲའི་ཡག་པོ་རེད། དཔེ་ཡག་པོ་དེ་ཨིན་ཊི་སྡུག་ཅག་ཅིག་ད་ཁོ་སློབ་གྲྭ་བུད་ནས་པཱ་ལགས་དེ་གས་དངོས་གནས་ཅི་ད་ང་རྩར་སླེབས་ནས་ལབ་པ་མ་རེད། འོད་གསལ་རིན་པོ་ཆེ་རྩར་ཁྲིད། མེ་ཌམ་འདི་འདྲས་བྱུང་འདི་འདྲས་བྱུང་། ཚིག་གཅིག་བོད་ཕ་མ་འགའ་ཤས་ཁྱད་མཚར་པོ་ཡོད་ད། དངོས་གནས་ཅི་ལབ་ཁ་བཅུག་མ་རེད། འཇམ་ཐིང་འགྲོ་རེད། དེ་ནས་སློབ་གྲྭ་གུང་སེང་ཉི་མ་50གུང་སེང་བཏང་པའི་སྐབས་དེ། ཨ་ནི་ཉི་མ་གཅིག་སློབ་གྲྭ་དགེ་རྒན་དང་སློབ་གྲྭ་གུང་སེང་རེད་པ། ང་ཚོ་སློབ་སྤྱི་དང་ལས་ཁུངས་ལས་བྱེད་གུང་སེང་ཡོད་མ་རེད་པ། ང་གཅིག་ཕའི་ནལ་གཅིག་བྱས་ལས་ཀ་བྱས་ཏེ་མེ་ཌམ་ཟེར་ལྟ་ཡིན་པས་ངའི་སྤུ་གུ་ཡག་པོ་པཱ་ལགས་ཆགས་རྒྱུ་དེ་རེད་ཤག་ཁོ་ག་ ཁ་གྲག་གི་མ་ཚད་ཡི་གེ་ཅིག་སྤྲད་སོང་ཨ། ཁོ་ཁ་ཁྱེར་འགྲོ་ཡི་གེ་ཅིག་སྤྲད། ཡི་གེ་དེ་བསྔོགས་ཡིན་པས། མེ་ཌམ་ངས་དངོས་གནས་ཡག་པོ་བྱེད་དགོས། ང་ཡང་བསྐྱར་སློབ་གྲྭ་གཅིག་བཅུག་དང་ཟེར། ཁ་ལབ་དགོས་པ་རེད། ངས་དངོས་གནས་ཁྱེད་རང་ཡག་པོ་བྱེད་ཀྱི་ཡོད་རེད་པས་བྱེད་དགོས་ཟེར། འགྲིག་གི་རེད། སློབ་གྲྭ་འགོ་ཚུགས་སོང་ཁྱེད་རང་ཤོག་ཨ་ངས་བཅུག་དགོས་ལབ་ཡིན་བཅུག་ཡིན། ཡག་པོ་ཡང་བསྐྱར་ཡག་པོ་ཆགས་ཚེ། ཡག་པོ་དེ་ཁྲབ་ཏུ་ཆགས་ཏེ་ཁྲབ་ཏུ་ཡང་བསྐྱར། གཞུག་མ་འཛིན་གྲྭ་12ནང་བརྒྱ་ཆ་68རེད། དེའི་སྐབས་པའི་བརྒྱ་ཆ་68དཔེ་རེད་ད། ད་དུང་90དང་དེའི་སྐབས་ཀྱི་68གཅིག་པ་རེད། དཔེ་ཡག་པོ་དེ་ནི་ཁོ་ཀོ་ལེཇ་ཕྱིན་པ་རེད། BA ཐོན་པ་རེད། ཨ་མ་ཁོ་ཐེངས་གཅིག་ང་ཐུག་ག་ཡོད་དེ་ཁོ་དེ་དེ་འདྲའི་སི་མཱར་ཊི་ཆགས་བསྡད་ཤག་དཔེ་དེ་སི་ཀོ་ལར་ལི་ལུག་ཟེར་ཡ་ཅིག་མེད་པས་མིག་ཤེལ་དེ་རྒྱབ་དུག་ལོག་དུ་སྒྲིག་ཟེར་སྐྲ་ཡིན་མདོག་ཁ། ད་ལྟ་བུ་དེ་ཨ་རི་ཡོད་རེད། རྡོག་རྡོག་ངས་དཔེ་ག་ཅི་བཞག་པ་ཟེར་ན། ཡག་པོ་ཡག་པོ་ཡག་པོ་གནས་ཡག་གི་གང་ག་མི་འདུག་སྡུག་ཅག་ཡག་པོ་ཆགས་ཀྱི་འདུག་ཡག་པོ་སྡུག་ཅག་ཆགས་ཀྱི་འདུག་ཡང་ཡག་པོ་ཆགས་ཀྱི་འདུག་ཨ། དེ་ཡིན་ཙང་ང་ཚོ་དགེ་རྒན་གྱི་ལས་འགན་ག་རེ་རེད་ཟེར་ན། སྤུ་གུ་དེ་ལ་དགུང་ཞག་བྱས་ནས་སྐད་བཤད་ནས་ཡག་པོ་ཆགས་ཐུབ་ཡག་གི་ཐབས་ཤེས་བཏང་ཡག་དེ། ང་ཚོ་དཔེ་འགན་ཆེན་པོ་རེད་བསམ་དྲན་གྱི་འདུག་བ། ཨ་ནི། ད་ག་སོག་རེད། ད་ཁྱེད་ཚོ་ཚང་མ་རྒན་ལགས་རེད་བ། ང་ཚོ་MA ཐོན། BA ཐོན། B.Ed ཐོན་རེད་བ། ད་ཞེ་པོ་ཅིག་ལག་འཁྱེར་ཐོབ། དགེ་རྒན་འོས་སྦྱོང་ཞེ་པོ་ཅིག་ཆགས་བསྡད་བསམ། དངོས་གནས་དྲང་གནས་སློབ་སྦྱོང་དེ་དགེ་རྒན་བྱས་ནས་བསླབ་ཡག་ལ་གྲ་སྒྲིག་བྱས་ནས་སྦྱང་ཡག་དེ་གའི་དངོས་གནས་དྲང་གནས་འདི་ཆགས་འདུག་མ་གཏོགས་ང་རང་རང་ཉམས་མྱོང་ཁྱང་དུ་ཞུ་ན་ཨ་ནི་མྱ་ངན་མི་དེ་གི་ཤི་གོ་ར། 1900། ད་འདི་གི་སྒྲུང་རང་ཤེས་ཀྱི་མ་བྱས་ཨ། ངའི་སྒྲུང་འདི་ལ་ཁྱེད་ཚོ་འབྲེལ་བ་ཆགས་པ་དང་། 1979། ང་སྟོབས་རྒྱལ་ལགས་དང་ང་གཉིས་བོད་པ་ནང་ནས་ Post Graduate Teacher དང་པོ་རེད། མི་ཚོ་PhD རེད་ལབ་བཤད་དེ་ང་གཉིས་PhD ག་པར་ཡོད། ང་གཉིས་PGT རེད། Post Graduate Teacher། དེའི་སྐབས་དེ་རྒྱ་གར་གཞུང་གིས་+2ཐོག་མར་བཙུགས་པའི་སྐབས་ལ་ང་གཉིས་ཡིག་རྒྱུགས་ཆ་སི་བ་ཝན་བྱས་ང་གཉིས་བདམས། ང་གཉིས་PGT རེད། དེའི་སྐབས་དེ་ད་ང་རྒན་གོག་མ་རེད། དེའི་སྐབས་དེ་ང་ལོ་25 26རེད་ད། ད་ཁྱེད་ཚོ་སོ་རྒན་གོག་ལོ་25 26རེད། ཐོམ་སང་རྒྱུ་རེད། གཅིག་འགྲོ་དེ་བསླབ་པ་བྱེད་འགྲོ་དེ་རུ་མ་གཏོགས། ངའི་སློབ་ཕྲུག་དེ་ཚོ་སྤྱན་རས་གཟིགས་མཁྱེན། མི་རྒན་མི་ནག་འདི་འདྲ་དེ་སྐབས་དངོས་གནས། སྤུ་གུ་འགའ་ཞིག་བསོད་ནམས་ཚེ་རིང་དེ་དེ་ཨ་ར་འདུག་དེ་དང་དེ་བཞིན་པ་དཔེ་མང་པོ་ཡོད། སྤུ་གུ་ད་བུ་མོ་ཡང་མི་རྒན་ང་སྐམ་ཚེར་ཆེ་ལས་མེད། རྒྱགས་པ་མེད་ད་དེ་སྐམ་ཚེར་ཆེ་ལས་མེད། ཡིན་ནའང་གྲ་སྒྲིག་བྱས་ལྷག་པར་འགྲོ་བ་བྱེད་ཀྱི་ཡོད་པ། དེའི་སྐབས་དེ་ཁྱེད་ཚོ་TCV ལ་+2ཡོད་མ་རེད། ཁྱེད་ཚོ་རྡ་ས་བོད་ཁྱིམ་ནས་ད་བསོད་ནམས་སྲིད་ཇུས་ལགས་ཁོ་ཚོ་སྐབས་ཁོ་ཚོ་དེའི་སྐབས་དེ་གི་སློབ་ཕྲུག་རེད། བསོད་ནམས་སྲིད་ཇུས་ལགས་ཅན་དི་གར་བཏང་ཡིན་ན་ཨ་ནི་མ་སུ་རི་ཅན་དི་ཡག་འདུག་ཅན་དི་གར་ཡུ་ནི་ཝར་སི་ཊི། CST མ་སུ་རི་ལ་ཧོམ་སི་ལ་+2ཡོད་མ་རེད། TCV ལ་ཡོད་མ་རེད། འཛིན་གྲྭ་10པ་ཐོན་སོང་ན་ཨ་ནི་ང་ཚོ་རྩར་སླེབས་རེད། CST། TCV ནས་ཕྱོགས་བསྡུ་ཅིག་སླེབས་སོང་། བདེ་སྐྱིད་ལགས་ཟེར་གདོང་དཀར་པོ་རིལ་རིལ་སྙིང་རྗེ་པོ་ཅིག་ཡོད་རེད། ཚེ་བརྟན་ལགས་ཡོད་རེད། ཀརྨ་བསམ་གཏན་ཡོད་རེད། མི་ཀེ་ཊི་ཨའི་ཡོད་རེད། ཐོག་དེ་དེ་རིན་ཆེན་དབང་ལགས་ཡོད་རེད། ཨ་ནི་ཇིབ་སི། པེཊ་ནེམ་ཇིབ་སི། དངོས་གནས་ཧ་གོ་ཇིབ་སི། འཁྲབ་སྟོན་ནམ་བར་ཝན། ལྷག་པ་ཚེ་རིང་། ལག་པ་ཅིག་སྐྱོན་ཡོད་བ། ལྷག་པ་ཚེ་རིང་། ཆོས་ལགས་ཅིག་ཡོད་རེད། ཚེ་རིང་དོན་གྲུབ་ཡོད་རེད། དེ་འདྲ་མང་པོ་ཡོད་རེད། ད་ང་ངའི་ཞབས་འདྲེན་དུ་སྐྱབས་བཅོལ་ཞུ་བསྡད་ཡོད་ད། ང་ཚོ་མེ་སོར་ཡུ་ནི་ཝར་སི་ཊི་ལ་སི་ཊེ་ཊི་སི་ཊིག་བསླབ་མ་རེད། ཨི་ཀོ་ནོ་མིག་ཐི་ཨོ་རི། ཨེ་ཁའུན་ཊིང་ཚང་མ་བསླབ་འདུག MA འདི། MA ཨི་ཀོ་ནོ་མིག་སི་བྱས་པ། ད་རྒྱ་གར་གཞུང་གི་དེར་སི་ཊེ་ཊི་སི་ཊིག་འདུག་ཨ། ཨང་རྩིས་རྒན་ལགས་སུ་རེད་འདི་ནང་ལ། མེད་པས་ཨང་རྩིས་རྒན་ལགས། ཨོ། ཨང་རྩིས་རྒན་ལགས། སི་ཊེ་ཊི་སི་ཊིག་ནང་ལ་mean, median, mode, standard deviation, standard deviation མཐའ་མ་དེ་square root ཡོད་པ། སྤྱན་རས་གཟིགས་ང་དེ་ང་མ་ཤེས་པ་དེ་ང་བྱས་ཡོད་མ་གཏོགས། ང་ཉམས་ཅན་བསླབ་པ་བྱོས། Standard, step by step. འོ་དེ་ལ་རོ་དེ་ན་standard, square root, digit མང་པོ་ཡོད་པ། གཉིས་ཡིན་ཏེ་64ལ་8རེད། 36 6གི་square root གཉིས་ཡིན་ཏེ་ལས་སླ་པོ་རེད་པ། Square root ལྔ་དྲུག་བདུན་བརྒྱད། ད་ང་square root, standard deviation, step by step ང་བསླབ་ལོ། Square root ལས་ར་རྒན་ལགས། ཨ་ང་རྔུལ་ནག་ཤོར་ཚར་རེད། ང་ཁྱིན་པེར་པེར་བྱས་གཉིས་གཉིས་པེར་བྱས་ནས་ཨ་ང་རྔུལ་ནག་ཤོར་ནས་པས། མེ་སོར་ཡུ་ནི་ཝར་སི་ཊི་བསླབ་ཡིན་ཏེ་ང་དཀའ་ངལ་འཕྲད་ཡོད་མ་རེད། ཡོད་མ་རེད། ཨིན་ཀྱང་གིས་ང་སྤྱན་རས་གཟིགས་མཁྱེན། Tension, pressure ནང་སླེབས་འདུག་ཨ། ད་བྷི་རེག་སྐབས་ལ་མ་སུ་རི་སློབ་གྲྭ་ཐུག་མྱོང་པས། ཐོག་གསུམ་ཐོག་འདུག་ཨ། བ་རན་ཌ་ལ་ཕའིལ་དེ་ཁས་བླངས་ཏེ། སེ་ཇིབ་སི་ཡིན་ན་ལྷག་པ་ཚེ་རིང་ཡིན་ན་དྲན་མི་འདུག་ཊི་སི་ཝི་དུ་ཁ་སང་ཡོད་བུ་འདུག་རྒན་ལགས་ཟེར་ན། རྒན་ལགས་ཉན་གི་འདུག་ཨ་ཟེར། རྒན་ལགས་ཉན་གི་འདུག་ཨ་ཟེར། ཉན་གི་འདུག་ལབ་ཡིན་པས། ང་ཁ་ཤས་སི་ཀོ་ཝེར་རུཊ་དེ་ལ་དཔེ་དཀའ་ངལ་ཡོད་མ་ཟེར། ལོ་ག་ཙམ་བེད་སྤྱོད། ལོ་ག་ཙམ་བེད་སྤྱོད་བཏང་ཟེར། ཚེ་རིང་དོན་གྲུབ་ཊི་སི་ཝི་གི་བུ་ཅོ་རེད། བཀའ་ཟུར་ཚེ་རིང་དོན་གྲུབ་ཤག་ངན་དུ་མ་བཏང་། ཚེ་རིང་དོན་གྲུབ་ཀྱི་ལོག་ནས་ཨན་ཊི་ལོག་ལོག་བསྟན་ན་སྐར་མ་5ལ་སི་ཀོ་ཝེར་རུཊ་བསྟན་གྱི་རེད་ཟེར། ཨ་ནི་སྐུ་ཞབས་ཁོང་ང་ལ་ལབ་དེ་ལ། འུ་ཐུག་ན་མ་ཆགས་ར་ཆགས། སྤོབས་པ་བྱེད་དེ་ག་བྱེད་རྔུལ་ནག་ཤོར་ཤོར་འདུག་ཨ་ནི་ཚེ་རིང་དོན་གྲུབ་ང་ལ་ལབ་ཟེར། ཁོ་གི་ལོག་ག་གཏམ་ལོག་པའི་ཨན་ཊི་ལོག་སྐར་མ་5ལ་སི་ཀོ་ཝེར་རུཊ་བསྟན་འདུག་སྙིང་སང་རྗེས་སུ་དཀོན་མཆོག་དེའི་རྗེས་ལ་ང་ལག་པ་འགྲོ་དེ་ཉམ་ཆེ་འགྲོ་བ་ཞིག་ལ་ང་སྦྱངས་ཚར་བ། ད་ངས་སྤོབས་པ་བྱས་ནས་སྤུ་གུ་ཚོ་མ་སྦྱངས་ན་ང་ཉམ་ཉམ་བསྡད་ཀྱི་རེད་པ། སྤུ་གུ་ཚོ་ང་སྙིང་རྗེ་དཔེ་ཨོ་ད་རྒན་ལགས་རང་ཉན་གྱི་རེད་པ་ཟེར། ང་ཉན་གྱི་འདུག་ཚེ་རིང་དོན་གྲུབ་པས་ང་ལབ། ཨ་ནི་ངས་སི་ཀོ་ཝེར་རུཊ་ཕ་ཊ་ཕ་ཊ་བསྟན་འདུག་བ། དགེ་རྒན་ལ་སློབ་སྦྱོང་ཅིག་རག་ན་དེ་ག་ཚོད་མལ་ཊི་པི་ལའི་བྱེད་འདུག་ད་དེའི་རྗེས་ལ་ངས་ཨན་ཊི་ལོག་ལོག་བསྟན་ནས་ཚེ་རིང་དོན་གྲུབ་རྩ་སྦྱང་རྒྱུ་དེ་ངའི་སྤུ་གུ་ལ་བསླབ་ནས་སྤུ་གུ་ཚང་མ་ཨེག་སི་པར་ཊི། དེའི་རྗེས་ད་ལྟ་གི་སྲིད་སྐྱོང་དེ་འཛིན་གྲྭ་11་12ངས་བསླབས་རེད་པ། སྔོན་མ་འཛིན་གྲྭ་དྲུག་པ་བསླབས་རེད། དེའི་རྗེས་ལ་ད་ང་ཁྱེད་སེམས་ཁྲལ་མེད་རེད། ད་ང་གི་དཀའ་ངལ་དེ་སངས་པ་ཚེ་རིང་དོན་གྲུབ་བཀའ་དྲིན། ད་ཊི་སི་ཝི་དགེ་རྒན་གྱི་ཡག་པོ་བསླབ་པ་འདི་རེད། ད་ཁོ་ང་ལ་བསླབ། ངས་སྦྱང་། ངས་སྦྱང་རྒྱུ་དེ་གི་སྤུ་གུ་ག་ཚད་ལ་ཕན་རེད། ད་རྡོག་རྡོག་དེ་ངས་ཞུ་ཡ་དེ། རྒན་ལགས་ཚོ་མ་ཤེས་ན་སྤམ་བསྡད་མ་བྱེད། སྦྱང་། Good teacher is a good student. Throughout your life, you have to learn. ཡིན་གཅིག་མིན་གཅིག་འདི་ངས་དཔེ་མཚོན་ག་ཅིག་ཞུ་གི་ཡོད་ཟེར་ན། ང་ཉམས་མྱོང་དེ་ཁྱེད་རང་ཚོར་ཞུས་ན་ཁྱེད་རང་ཚོ་བས་སྦྱང་རོགས་བྱས་ན་སྤུ་གུ་མང་པོ་ལ་ཕན་གྱི་རེད་པ། འོ་དེ་རེད། དེ་འདྲའི་དཀའ་ངལ་མང་པོ་འཕྲད་ཚར། ད་འཕྲད་རྒྱུ་དེ་ཚོ་ང་གཏམ་དོན་འཇིགས་མེད་སྦྱང་གི། ད་ལྟའི་ཤེས་རིག་ལས་ཁུངས་བོད་ཡིག་སྦྱང་སྦྱང་སྦྱང་ཨོ་ལོ་མོ་ལོ་ཅིག་ལས་བསྡོམས་སྐྱོར་སྐ་ཅིག་ཁུངས་གཏོད་ཁྱོད་རེད། ད་རྫོགས་ར་སྒྲུང་སྦྱང་མ་སྦྱང་ནི་ག་པར་རེད་སོང་ང་། ཨ་ནི་སྤྱི་འཐུས་དུ་ཚོགས་འདུ་ག་ལ་ཚོགས་འདུ་ཚོགས་འདུ། ངས་ཀྱང་མི་ཚེ་ང་དགེ་རྒན་བྱས། སྤུ་གུ་ལ་ཚོགས་གཏམ་བཏང་། སློབ་སྤྱི་བྱས་དགེ་རྒན་བསོད་ནམས་དང་ད་ང་དགའ་ཆེན་གྱི་ཤོ་ང་རང་ཚོ་ཙམ་ཟེར་ག་རེད། ཨ་ཡ། ཡིན་ན་ཚོ་ཙམ་ཟས་ནི་སེམས་པ་ལ་ཕོག་མི་འདུག་ཡག་ཆེ་ལ། གྲོས་ཚོགས་ང་ཚོ་ཙམ་ག་ཚོད་ཟས་སོང་། ཡ་མེད་དང་། ང་ནི་དྲང་པོ་དྲང་བཞག་ཅིག་ཧུར་ཐག་བར་ཐག་བཏང་ཡིན། བཏང་ན་བཏང་བཏང་ཡིན་ངོ་མ་ཚ་ན་ང་གང་སར་བསྡད་ཟེར་བ། ཁྲེབ་ཏོ་ཁྲེབ་ཏོ་སོང་། ངའི་སི་ཊུ་ཌེན་ཊི་ཚོ་སྣ་སྐྱེ། མེ་ཌམ་ཉན་གི་འདུག་ཨ། ད་ལྟ་ང་འབྲེལ་བ་བྱེད་མེ་ཌམ་ཉན་གི་འདུག་ཨ། མེ་ཌམ་ཡར་ལངས་ལས་ཚོམ་ལོ་དེ་ང་ཚོ་ཨོཕ་བྱེད་ཡས་བོད་ཡིག་ཤེས་ཀྱི་མེད་པ། བོད་སྐད་རྒྱབ་ཤེས་ཀྱི་མེད་པ། ང་ཚོ་ཚེར་ནས་ཨ་ནི་ཨོཕ་བྱེད་བསྡད་ཀྱི་ལབ་པ་ད་ཁོ་ཚོ་སྣ་སྐྱེ། ང་ཉན་གི་མི་འདུག་ང་ནི་གང་གང་མི་ཚོ་ཅི་ལབ་ཕ་ཅི་ལབ། ང་ཉན་གི་མི་འདུག་ང་སེམས་ཁྲལ་མ་བྱེད་ལབ་པས། སློབ་གྲྭ་སྤུ་གུ་དེ་ཚོ་ང་ཚོ་དགེ་རྒན་ལ་འདི་རེད་ད། སྤུ་གུ་དེ་ཚོ་ང་ཚོའི་རྒྱུ་རེད་རྒྱུ་ནོར། མ་ཤི་བར་དུ་ཁོ་ཚོའི་བརྩེ་བ་ཡོད་རེད། ང་ཚོ་ལ་སེམས་འཚབ་བྱེད་ཀྱི་རེད། དཔེ་སྤུ་གུ་ཟེར་དགེ་རྒན་ལ་ང་ཚོ་ལ་རྒྱུ་ཡོད་མ་རེད་ན་སློབ་གྲྭ་སྤུ་གུ་དེ་ཚོ་ང་ཚོ་གི་ཨེ་སེ་ཊི་ང་ཚོ་གི་འདི་རེད་ཡིན་ན་མེད་ན། འོ་དེ་རེད། ད་དེ་འདྲའི་བྱས་ན་ཁུངས་འཁྱོལ་རེད། ད་ག་རེ་འཁྱོལ་རེད། ནོར་གི་ནོར་གི་ད་ལས་རྒྱག་གི་རྒྱག་གི་ཡང་གཞན་པ་བྱོས་རེད། ད་འདི་རེད་མི་ལ་སྦྱངས་ནས་བསླབ་ཡ་ག་ཤེད། སྦྱངས་ནས་སྤུ་གུ་ཚ་སྦྱངས་ནས་ཤེས་ཡ་མི་འགྲོ་ཡ་ང་། ཧ་ཡོ། Economics and measurement of national income ཟེར་གྱི product method, income method, expenditure method, chapter། ཁྱེད་ཚོ་རྒན་ཨོ་ལོ་ཡིན་པ་ཨོ་ལོ། ཀརྨ་འཕྲིན་ལས་དངོས་གྲུབ། ངའི་སི་ཊུ་ཌེན་ཊི་དངོས་གནས་རེད། ཁོང་ཚོ་ལ་ང་ལབ་དགོས་པ་རེད། དེ་ཆེབ་ཊར་གཅིག་རེད་ད་ང་ཟླ་བ་གཅིག་མྱངས་རེད། འདི་ལ་ཚ་ཡག་བྱེད་ཡག་མི་འདུག་ང་ནི་ཧུར་ཐག་བ་ཐག་ལབ་ཡིན་པས་སྤུ་གུ་ཀླད་པའི་ནང་ཅི་ཡང་འགྲོ་མི་འདུག་རྒན་ཨོ་ལོ་དྲན་གྱི་འདུག་ངས་ད་ཕྱི་ཐག་སྐོར་འདུག་ང་། ག་ཚད་product method, expenditure method, income method ཟེར་ཡོད་ད་མི་ལ་བཤད་ཀྱི་འདུག་ལབ་ལབ་ཟླ་བ་གཅིག་མེད་སྤུ་གུ་ཉོབ་ང་འུ་ཐུག་ཆེབ་ཊར་གཅིག་རེད་ད་ཚ་ཡག་མེད། བྱས་ན་ང་རང་ཇུས་གཞི་གླེང་ནས་ཌའི་གྷི་རམ་དེ་འདྲ་བཟོ། པྲོ་ཌག་ཨིན་ཀམ་ཨེག་ཛམ་པལ་དེ་བཟོས་ནས་ལོ་རྗེས་མ་དེ་སེ་ཤན་གསར་པ་དེ་ལ་མེ་ཐོཌ་ང་རང་ཅིག་ཇུས་གླེང་རྒྱུ་དེ་ཉི་མ་10་ཟེར་ཚང་མ་བསླབ་ཚར་སོང་། སྤུ་གུ་གིས་ཤེས་སོང་། ང་རང་མྱངས་མ་སོང་། རྡོག་རྡོག་ངས་རྒན་ལགས་ག་རེ་ཞུ་དགོས་ཟེར་ན། ཐབས་ལམ། Strategy of teaching། བསམ་བློ་བཏང་དགོས་འདུག་མ་གཏོགས། ཨ་ནི་སོ་སོ་ལབ་སྟངས་མ་འགྲིག་སྤུ་གུ་ལ་བཤད་བཤད་ད། སྤུ་གུ་ཤེས་མི་འདུག་སྤུ་གུ་ལྐུགས་པ་རེད་ཤག་ཁོ་ཚོ་ལ་ག་ཚད་ལབ་ནས་ཤེས་ཡ་མི་འདུག་སྤུ་གུ་མ་ཤེས་ན། སོ་སོ་གི་བསླབ་སྟངས་ཀྱི་མེ་ཐོ་ཌོ་ལོ་ཇི་ལ་སྐྱོན་ཏན་ཏན་འདུག་དེ་སོ་སོ་འགྱུར་བ་བཏང་ཐུབ་ན། ཚང་མ་དེ་གའི་ངའི་སྤུ་གུ་ལ་ལབ་པ་ནང་བཞིན་དགེ་རྒན་ལ་ཡ་ལན་མ་དྲིས་མ་དྲིས། དགེ་རྒན་གྱིས་སྤུ་གུ་ལ་ཡ་ལན་དྲི་ཡ་ཡོད་མ་རེད་ད། སོ་སོ་གི་བྱེད་སྟངས་མ་ཤེས་པ་བྱས་ནས་དཀའ་ངལ་དེ་འཕྲད་ཀྱི་འདུག་ཨ། ད་འདི་བྱས། ད་ཁྱེད་ཚོ་དགེ་རྒན་དཔེ་ད་TCVའི་དགེ་རྒན་བྱེད་སྟངས། ཁྱེད་ཚོ་TCVལ་ཡག་ག་ཅིག་རྒྱག་རོགས་ཟེར། དཀའ་ངལ་ག་འདྲ་འཕྲད་ན་TCVརེད་བ། རྙོག་དྲ་བྱུང་ན་དཀའ་ངལ་འཕྲད་ན་ཕྱི་ལོགས་མ་ཁྱབ་མ་བཅུག་པ་དཔེ་འཇོན་པོ་རེད། ན་གི་དཔེ་སོ་སོ་གི་ཚོགས་པ་དེ་ལ་འདི་ཡོད་ད། ད་ང་ཚོ་CST། ཏོག་ཙམ་མ་འདྲེས་ན་བ་ལ་བ་ལ་བ་ལ་འཛམ་གླིང་ཧ་གོ་རེད། ཡེ་ཧུ་ཨ་ཡེ་ཧུ་ཨ་ཡེ་ཧུ་ཨ་རྐྱང་། CSTགི་དགེ་རྒན་དེ་ཚོ་ཁ་བོད་པ་ལས་ད་རྒྱ་གར་མང་བསྡད་ཡ་ཡོད་མ་རེད། གང་བྱུང་ན་ཚང་མ་ལབ་ཚར་རེད། ཨ་ནི་ཀེམ་ནང་ལ་ཧ་གོ་ཚར་རེད། སྐབས་ཤིག་མ་རེད། དེ་TCVཏེ་མཁས་པ་འདུག་ཨ། ན་གི་རེད་མ་རེད་ངའི་སྐད་ཆ། རྒྱ་གར་དགེ་རྒན་འགའ་ཞིག་ཀུ་ཤ་ན་ག་ཕེབས་མྱོང་པས་བེ་ལ་ཀུ་པས། ཀུ་ཤ་ན་ག་ལན་དྲིས་ནས་ཨེམ་ཆི་དེ་འདྲ་མི་འདུག་གས། ཀི་ལི་ནིག་ཆུང་ཆུང་རིམ་དེ་ཁོང་ཚོ་ཚ་ཕྱིན་ཨ་ནི། དཀའ་ངལ་དེ་ཤེས་ག་བྱེད་རེད། ང་ཐེངས་མ་གཅིག་ཧ་གོ་སོང་ང་། ཚོགས་འདུ་སྐབས་ལ་ཚོགས་གཏམ་གྲངས་མེད་བསྩལ་ཡིན། རྒྱ་གར་གཞུང་གི་གསོལ་ཕོགས་འདི་འདྲའི་ཡག་པོ། མཐོང་འདི་འདྲའི་ཆེན་པོ། རྒྱ་གར་གཞུང་གི་ལས་བྱེད་རེད། བན་ཞུ་གནང་རེད་ལབ་དེ། ཚང་མ་མེར་གི་རེད། ང་དེ་གི་རྒྱ་གར་དུ། ཁྱོད་ཚོ་ཕ་གི་ཀི་ལི་ནིག་ཆུང་ཆུང་ཟིན་དེ་ངེད་ལ་སྡུག་བསྔལ་ཤེས་ག་འགྲོ་ནས། ཁོ་ཚོ་ཁྱེད་རང་ཚོར་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡིན་པས། དཔེ་སྡུག་ཅག་རེད་ལབ་ཡིན་པས། ཁོ་ཚོ་ག་བྱེད་དགོས། སོ་སོ་ཉི་མ་གཅིག་ལ་སྒོར་མོ་500་400་ཨང་ཅེ་ནད་པ་དགུ་ཁ་བཏང་དེ་ངེད་ལ་སྡུག་བསྔལ་ག་ཅི་བྱེད། ཡང་ང་ཚོ་CHT་སྐྱོན་དེ་ཡོད་རེད། གཅིག་ཀྱང་བཀབ་གི་མ་རེད། ཚང་མ་རྒྱ་གྲགས་བོད་གྲགས་བཏང་ནས་ཨ་ནི་ང་ཚོ་མིང་ཆད་མང་བ་རེད། ཁྱེད་རང་ཚོ་ཉུང་བ་རེད། ཨ་ཡོ། ཨེ་འདྲ་རེད་ད། ད་ཁྱེད་རང་ཚོ་ང་ཚོ་ཟླ་བ་རྟག་པར་ཚོགས་ཚོགས་རེད། དངོས་གནས་ཚོགས་ཚོགས་རེད་བ། ག་རེ། ཟླ་བ་རྗེས་མ་དེ་ལ་འཆར་གཞི་འདི་འདྲ་ཞིག་གླེང་། འདི་བྱེད་དགོས། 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 ལས་འགན་བགོ་བཤའ་རྒྱག་གི་རེད། ཨ་ནི་ཡང་ཟླ་བ་རྗེས་མ་གི་ཟླ་མཇུག་དེ་ལ་ག་རེ་བྱས་འདུག་ག་རེ་བྱས་ཚར་མ་སོང་། ག་རེ་ཨ་སུ་བསྡུས་མ་སོང་། ཡང་གྲོས་བསྡུར་བྱེད། ད་ལྟ་TCV་ལ་MC་ཡིན་པ་ཁྱེད་རང་ཚོ་MC་མི་ཊིང་འདི་ལ་དྲང་པོ་བཤད་ག་འདྲ་ཆགས་པོ་བཤད་ག་དྲང་པོ་བཤད་ག་དྲང་པོ་དྲང་རྒྱབ། ང་གོ་མྱོང་། ཚང་མ་དེ་བདེན་པ་ཁྱོན་ནས་ཡིན་གྱི་མ་རེད། ང་ཚོ་གི་ཤོར་ཊི་ཀ་མིང་ཟེར་ཡ་ཅིག་ཡོད་པ་ཧ་གོ་ན་འདི་ཡར་རྒྱས་དང་མེད་པ་བཟོ་ཡ་དེ་དཔེ་གནད་འགག་རེད་པ། སྐལ་བཟང་ཕུན་ཚོགས་ལགས། ཨ་ནི་MC་མི་ཊིང་མང་པོ་ཚོགས། ཐག་གཅོད་བྱེད་མ་ཐུབ། འདི་འདྲའི་མནར་མནར་མནར་འདི་འདྲ་ཡོང་གི་ཡོད་རེད། གོ་མྱོང་། ཏན་ཏན་ད་ལྟ་ཏོག་ཙམ་ཏོག་ཙམ་ཡིན་གྱི་རེད། མེད་པ་ག་པར་ཆགས་ཐུབ། དེ་ཟམ་གདོང་རིན་པོ་ཆེ་གི་གདམས་ངག་ཞུ་དགོས་རེད། ག་ཚོད་རེད། 3D་ལབ་རེད། དེ་ཟམ་གདོང་རིན་པོ་ཆེ། 3D་ག་རེ་ཟེར་ན། Decide, Delegate, Dump. ཚོགས་འདུ་ཚོགས་ནས་རྙོག་དྲ་མང་པོ་འཁྱེར་དགོས་པ། ཐག་གཅོད་བྱས་ལམ་སང་། ཌི་སའིཌ། ཐག་གཅོད་བྱས། འགའ་ཤས་འགའ་ཤས་སློབ་སྤྱི་དང་ཁོང་ཚོས་བྱེད་མ་ཐུབ་ཡ། ལས་འགན་ཌེ་ལི་གེ་ཊི་བྱས་ནས། འདི་ཁྱེད་རང་ཚོ་བྱེད་ཐུབ། འདི་ཁྱེད་རང་གནང་ཤོག་འདི་ཁྱེད་རང་གནང་ཤོག་ལབ། ཌེ་ལི་གེ་ཊི། གསུམ་པ་དེ་ཌམ་པ། གད་སྙིགས་ནང་བླུགས། ལས་བྱེད་ཁ་ཤས་ཆོ་མེད་འདི་འདྲའི་དཀའ་ངལ་འཁྱེར་ཡོང་། འདི་ལ་དཀའ་ངལ་དངོས་གནས་མིན་འགྲོ། ཨི་མེ་ཇི་ན་རི་དཀའ་ངལ། ཨ་ནི་གཅིག་འགའ་ཤས་ལབ་ཡག་ག་རེ་ཡོད་པ། TCV་ལ་ཡོད་ཀྱི་རེད། ང་ཚོ་ལ་ཡོད་རེད། གཅིག་བཤད་ཡག་ལ་ག་དྲག་ནས་རྙོག་དྲ་མེད་པ་ལ་ཡིན་མདོག་མདོག་བྱེད་ཡག་དཀའ་ངལ་མེད་པ་ལ་ཡིན་མདོག་མདོག་ཨ་ནི་འདུ་ཚོ་རྒྱབ་ཟམ་གདོང་གི་ཌམ་པ་ལབ་རེད། དེ་ཉིད་ལུགས་སུ་ནང་གཡུག་ཤ་ལབ་གཡུག་ཤ་རེད། ཡ་མེད་དང་། དེ་ཙང་decide, delegate, dump. དེ་ང་ཚོ་གནད་འགག་རེད་ད། ཁྱེད་ཚོ་མཁྱེན་དེ་མཁྱེན་གྱི་ཡོད་ཀྱི་རེད། ཡིན་ནའང་ཞུ་བྱས་ནས་ཁྱད་པར་མི་འདུག་ཨ། ངས་TCV་ལ་དམའ་འབེབས་བཏང་དགོས་མ་རེད་ད། Plus and minus point of CHT as well as TCV. ང་ཚོ་ཤེས་ཡག་དེ་དཔེ་གནད་འགག་རེད་པ། TCV་ཡག་པོ་དཔེ་ཡོད་རེད། ང་ཧ་གོ་ཡ། ཡིན་ནའང་perfectly perfect, nobody is there in this world. སྐྱོན་ཅི་ཡང་མེད་པ་ལྟ་གྲུབ་རྒན་ལགས་ཡོད་མ་རེད་པ། སྐྱོན་དེ་ཅི་སྐྱོན་མེད་ཅོག་ག་པར་ཡོད་རེད། སྐྱོན་མེད་མཁན་མི་མེད་རེད། དངོས་གནས་རེད། ཡིན་ཙང་སོ་སོའི་ནོར་འཁྲུལ་དེ། སོ་སོ་གི་plus point we དེ་ཨིན་ཇི་ན་strengthen your strength, weaken your weakness. སོ་སོ་གི་སི་ཊེན་ཐི་ཡག་ཏུ་ཚོ་ཤུགས་ཆེ་རུ་ཆེ་རུ་བཏང་། ཨ་ནི་སྐྱོན་ཞན་ཆ་དེ་རང་བཞིན་གྱིས་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་རེད། And you become better as well. ད་དེ་འདྲའི་བཤད་དགོས་འདི་བཟོ་ཡ་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་ཨམ་ཅོག་ཚ་ཆོག་ད་ཤེས་རིག་བཀའ་བློན་དེ་དེ་རིང་སླེབས་ན་ང་ཚོ་ལ་སྒྲུང་བཤད་བཤད་བཤད། ང་ཚོ་ཉོབ་བཅུག་སོང་ཟེར་ཡ་ཆགས་ཀྱི་རེད། ཡིན་ན་ངའི་སེམས་པའི་ནང་ལ་ཡོད་པ་དེ་ཁྱེད་རང་ཚོ་ལ་ཞུ་བ་འདྲ་བྱེད་ན། ཏོག་ཙམ་ན་ཕན་ཐོགས་རོགས་བྱེད་ན། ཨ་ནི་གནད་འགག་ཆགས་ཀྱི་འདུག་བསམ་སྟེ། ཌི་སི་བུ་ལ་གནོད་པ་ཡོད་རེད་པ། ཊ་རན་སི་ཕར་གནོད་པ་ཡོད་མ་རེད། ང་ཚོ་སྔོན་མ་བེ་རོབ་ཟེར་སོང་གནོད་པ་དཔེ་མང་པོ་ཡོད། རྒྱ་གར་རྒྱལ་ཡོངས་ལ་འགྲམ་ཤེས་ཡོད་རེད་པ་གནོད་པ། མང་ཆེ་ཚོ་གནམ་གཤིས་ཡག་ས། སློབ་གྲྭ་དེ་སྨྱུག་གླིང་མེད་ས། འདི་འདྲས་ལ་གནས་པའི་ཐབས་ཤེས་བསྟེན་དགོས་རེད། ད་རང་བཞིན་མི་རེད་པ། མེད་མི་གི་འཚོ་བ་ཡིན་འདྲ་ཡོང་གི་རེད་པ། ཡང་རྙོག་དྲ་མེད་ས་ཅིག་ད་ང་དེ་དེ་ངའི་སྒྲུང་ཆུང་ཆུང་བཤད་པ་དེ་ཁྱེད་ཚོར་ཏོག་ཙམ་ཕན་ཐོགས་རེད་བསམ། དེ་དེ་ང་ལོ་39་རེད། ད་ལྟ་ཚེ་ད་ལྟ་དཔེ་གཞོན་ཤོས་རེད། སློབ་སྤྱི་ཚང་མ་རྒྱ་གར་རེད་འདུག་ཨ། བུད་མེད་རྒྱ་གར་ནང་ལ་བུད་མེད་སློབ་སྤྱི་གཅིག་ཀྱང་ཡོད་མ་རེད། ཚང་མ་male dominated། ཁོ་རང་ཚོ་མ་གཏོགས་ང་ཚོ་འཇོན་གྱི་མེད་མདོག་མདོག་ཅིག་ག་ཅིག་རེད། རྒྱག་ཆེན་པོ་དག་ཅིག་ལས་ཀ་ནི་ཚང་མ་ང་ཚོ་བྱེད་དགོས་རེད་ཅིག་དེ་ཅིག་ང་ཡིག་ཚད་བཏང་ཡིན་པ། སློབ་སྤྱི་number one་ཡིག་ཚད་བཏང་། འཇམ་དཔལ་ལགས་ཧས་བྷེན་ཌི་ཡིག་ཚད་བཏང་ག་རྒྱུགས། ལས་ཀ་ཚང་མ་བྱེད་དགོས་འདུག་སློབ་སྤྱི་གིས་སེམས་རྒྱག་མེད་དོ་ཁྱེད་བྱེད་ཀྱི་པ། ཡིག་ཚད་བཏང་སོང་བཏང་ག་ཕྱིན། སྙན་ཞུ་རྒྱག་མི་རྒྱ་གར་རྒྱལ་ཡོངས་རེད་པ། པེན་ཤན་ལས་ཀ་ཡིན་ཙང་འཚང་ཁ་ཡོད་རེད། གསོལ་ཕོགས་ཡག་པོ། མི་700་ཨེ་པ་ལའི་བྱས་སོང་། མཐའ་མ་ཁོ་ཚོས་ཤོར་ཊི་ལི་སི་ཊི་བྱས་ནས་མི་70། 70་ནང་ལ་ཀརྨ་རྡོ་རྗེ་ལགས་ཡོད་རེད། སྟོབས་རྒྱལ་ལགས། གྲོངས་སོང་བ་སྙིང་རྗེ་སྟོབས་རྒྱལ་ལགས། ང་ཚོ་གསུམ་ཕྱིན་རེད། སི་ཨེས་ཊི་དགེ་རྒན་འདུག་ད་སི་ཨེས་ཊི་གི་ང་ཡིན་ཟེར་མཁན་གསུམ་དེ་དེ་རིང་ཁོ་ཚོས་ཡིག་རྒྱུགས་བཏང་བསྡད་ཡོད་རེད་ལབ་འདུག་ང་ཚོས་ཨིན་ཊར་བིའུ་ལྡི་ལི་ལ་ཕྱིན། སྤྱན་རས་གཟིགས་མཁྱེན་རྒྱལ་བ་རིན་པོ་ཆེ་བཀའ་དྲིན་རང་རེད་ད། དྲི་བ་བཏང་ནས་ཨེག་སི་པར་ཊི་མང་པོ་ཞིག་སླེབས་རེད། གྲ་སྒྲིག་ཞེ་དྲག་ཞེ་དྲག་ག་རེ་ལབ་དགོས་ཡིན་མིན་ཧ་གོ་མ་རེད་པ། གྲོས་ཚོགས་ནང་དྲི་བ་བཏང་བ་ནང་བཞིན་གང་ལབ་དགོས་ཡིན་མིན་མགོ་ཚོས་ཡ་མ་རེད་པ། ཨིན་ཊར་བིའུ་དེ་ཨི་རན་གྱི་ཨི་རག་གི་ཀུ་ཝེ་ཊི་དམག་བརྒྱབ་པའི་སྐབས་རེད། 1990་ནང་ཨིན་ཊར་བིའུ་ཕྱིན། ལྷ་སྐྱབས་ནས་ང་ཨོག་ཚོམ་དེ་ཚ་པོ་ཡོད། ཆུང་དུས་ནས་ཨོག་ཚོམ་ཊོམ་བོའི་ཊའིཔ་ཨོག་ཚོམ་བཤད་ཡ། ཨིན་ཊར་བིའུ་ཕྱིན་པས། ཨིན་ཊར་བིའུ་ལན་དཔེ་ཡག་པོ་བརྒྱབ་འདུག་ད་འདི་དཔུང་སྡེ་ཤོང་དུས་ལ་སློབ་སྤྱི་འདི་བིའུ་རོ་གི་དོན་གཅོད་རྒྱ་གར་དུ་སུ་ཁྱོད་རྒྱ་གར་སློབ་སྤྱི་གི་འཇོན་པ་དེ་ལྷག་ག་ཁྱེད་རང་ག་རེ་འཇོན་པོ་བཏང་ཐུབ་ཡས་སོང་ང་ཡ། རྒྱ་གར་ཨེག་སི་པར་ཊི་གཅིག་པོ་རེད། དཔུང་སྡེ་ཤོང་དུས་ལ་གཅིག་པོ། ད་རྒྱ་གར་མ་འཇོན་ང་འཇོན་གི་ཡ་ལབ་ན་འདི་ཡང་ནང་འགྲོ་མ་པ་ཨང་གི་སྟུག་པོ་རེད་པ། ངས་འདི་ལ་ཡིན་པ། རྒྱ་གར་ངའི་འཇོན་པ་རྒྱ་གར་མ་འཇོན་པ་གང་ཡོད་ལེ། ཏན་ཏན་རྒྱ་གར་དཔེ་འཇོན་པོ་ཁེངས་ཀྱི་ཡིན་ན། ཁོང་ཚོས་མ་འཇོན་པ་ཅིག་ང་འཇོན་གི་ཡོད་ལ་ཅེས་ག་རེ་བྱེད་ཀྱི། ང་བོད་ལ་སྐྱེས། རྒྱ་གར་ནང་ལ་རྒྱ་གར་བོད་པའི་སྤུ་གུ་གི་གོ་ཡ་དེ་ང་ཧ་གོ་རེད་ལན་པས། རྒྱ་གར་སློབ་སྤྱི་ཧ་གོ་མ་རེད་ལན་པས། What I can do, they don't know ལབ་པས། ད་ལྟ་ཁོ་ཚོ་ཡིན་དེ་ཡིན་པས། ཨོ་རེད། ཡིན་ན་ངའི་འཇོན་པ་དེ་བོད་པའི་སྤུ་གུ་གི་འཚོ་བ་དང་དགོས་མཁོ་དེ་ངའི་ཤེས་པ་དེ་རྒྱ་གར་སློབ་སྤྱི་ཀེན་ཌི་ཌེ་ཊི་ཡོད་པ་ཡིག་ཚད་དང་ཁོ་ཚོ་ཤེས་མ་རེད་ལབ་པས། ཨ་ཡོ་ངའི་སྒྲུང་བཟོ་ཡ་ཡོད་མ་རེད། སྤྱན་རས་གཟིགས་མཁྱེན། ཨི་རག་ཨིམ་བར་གོ་དྲན་གྱི་མེད། ཨི་རག་ཨིམ་བར་གོ། ད་དེར་ཨི་རག་གི་ཀུ་ཝེ་ཊི་དམག་རྒྱག་རེད། ད་ཨིམ་བར་གོ། ཁྱེད་རང་བསམ་པ་ཨིམ་བར་གོ་བྱེད་དགོས་རེད་དྲན་གྱི་འདུག་ངས་ཟེར། བྱེད་དགོས་རེད་ལབ་ཡིན་པས། གང་ཡིན་ན་ཟེར། ད་འདི་1990་གི་སྒྲུང་རེད། ད་ཨིན་ཊར་བིའུ། ཆགས་རེད་ལ་ཡིན་པས། དུ་བ་ཅིང་ལ་ ཉེས་པ་མེད་ཅིག་ཡག་ག་ཅིག་ལ་ཡག་སོ་མེད་ན་སྡུག་པ་ཅིག་ངས་མང་དུ་མང་དུ་ཡག་ག་ཅིག་ཉུང་དུ་ཉུང་དུ་འགྲོ་རེད་ཅེས་པ་རེད་ལན་པས། ཐ་མ་གར་སོང་སོང་ན། ཁྱེད་རང་སློབ་སྤྱི་ཆགས་བཟོ་ན་ས་ཁྱེད་རང་གང་བྱེད་ཡ་ཡོད་ས། དམིགས་བསལ་ད་སློབ་སྤྱི་བྱེད་མྱོང་མ་མྱོང་བ་རེད་པ། ང་ཚོ་དེ་སློབ་སྤྱི་ཚབ་དེ་འདྲ་བྱས་འགྲོ་དེ་ག་བྱས་རེད། ཞེ་པོ་ཅིག་འཇོན་གྱི་ཡོད་མདོག་མདོག་བྱས་འགྲོ་དེ་གོ་ད་དངོས་གནས་བྱས་ན་སློབ་སྤྱི་དངོས་གནས་མ་རེད། སློབ་གྲྭ་དེ་ཁྱེད་རང་ཚོ་མ་འོངས་པར་སློབ་སྤྱི་རྐུབ་བཀྱག་ལ་ཡིག་ཚད་བཏང་ངེས་རེད་པ། དེ་ངས་ལབ་བསྡད་ཀྱི་ད། དགེ་རྒན་ཚང་མ་སློབ་སྤྱིའི་ལའིན་ནང་ལ་ཡོད་རེད། དེ་གི་ངས་དེ་home dose of medicine for your future interview། སློབ་གྲྭ་ཁྱེད་རང་སློབ་སྤྱི་སྐྱེས་སོང་ན་ཁ་ཆེ་ག་ས་ཡིན། སློབ་གྲྭ་ཚང་མ་ནང་ལ་there's a good tradition, bad tradition ཡོད་རེད་ལབ་འདུག I will carry forward the good tradition, get rid of all the bad tradition. གང་ཞིག་ངའི་ལན་དེ་ཨོ་རྣ་བ་འགྲོ་ཡིན་ཟེར་བ། ཨ་ང་འདམ་རེད་ལྷ་ཡ། སྐྱེ་དམན་དང་པོ་རེད་སློབ་སྤྱི་ཅིག་ལོ་39རེད་དེ་དེ་ང་གཞོན་གཞོན་རེད། ད་ཕེར་ཝེལ་པར་ཊི་བཏང་རེད། ད་སྒྲུང་བཟོ་ཡ་ཡོད་མ་རེད། ད་དེ་རིང་མ་གཏོགས་གོ་སྐབས་རག་མ་རེད་ད། ངས་བཤད་ཡ་གོ་སྐབས་རག་མ་རེད། ཁྱེད་ཚོ་ཉན་ཡ་གོ་སྐབས་རག་མ་རེད། ངས་དུས་ཚོད་ང་ཚོ་བེད་སྤྱོད་བཏང་དགེ་རྒན་གཅིག་པོ་འཛོམས་དེ་སྐྱིད་པོ་རེད་འདུག་ཨ། ད་ཕེར་ཝེལ་པར་ཊི་བཏང་རེད་ད་ང་བེད་སྤྱོད། ད་ཕེར་ཝེལ་པར་ཊི་ལ་ཀྲི་ཀྲི་ཆང་རག་ལབ་རེད། ཁོ་ཚོ་ད་ལམ་འགྲོ་མ་འདྲ་ལབ་ཐུབ་མ་རེད་པ། ཀྲི་ཀྲི་ཆང་རག Very lucky you became the first women principal, so on and so forth. ལབ། But you're very unfortunate. གང་ཅི་རེད། Of all ཌལ་ཧོ་སི་རྙོག་དྲ་གང་བྱུང་སློབ་གྲྭ་ཅིག་ནང་ཁྱེད་སླེབས་སོང་། ཌལ་ཧོ་སི་འདིའི་སྐབས་དེ་ཀར་ཏར་སིང་འཇུ་ཆེན། འདི་དེ་འཇུ་ཆེན་ཐུབ་བསྟན་ལགས་ཤེས་རིག་གི་ཅིག་རེད། ཟླ་བ་གཉིས་ཚེ་ཕ་གི་རྙོག་དྲ་སང་ཡེ་ཤེས་ཚེ་བརྟན་ལགས་དང་ཀར་ཏར་སིང་གིས་བོད་ཕྲུ་གུ་འཛིང་རྙོག་དྲ་ལ། ཁྱེད་ཚོ་མཁྱེན་གྱི་ཡོད་ཌལ་ཧོ་སི་རྙོག་དྲ། འདི་སྐབས་དེ་ཁྱེད་རང་ཡོད་མ་རེད་པས་དེ་པ་སངས་ལགས། ཅིག་དེ་མ་ཤེས། ཁ་ཚིག་ང་ལ་གསུངས་ཡིན་པ་19ང་མ་སླེབས་ཚེ་ལ་ཁྱེད་རང་ཕ་གི་ཡལ་སོང་ཟེར། རྙོག་དྲ་བསླང་མཁན་ན་ཡལ་སོང་རེད། རྙོག་དྲ། འདི་འདྲའི་རྙོག་དྲ། རྡ་ས་ནས་ཕར་ཤེས་རིག་དུས་ཟླ་བ་གཅིག་གཉིས་ཕྱིན། བདུན་ཕྲག་གཅིག་ཙམ་བཞུགས་རྙོག་དྲ་སོང་། ར་ཏྲ་ཡི་ཚེ་བརྟན་ལགས་དང་སློབ་སྤྱི་ཀར་ཏར་སིང་གཉིས་འདི་འདྲའི་ཆགས་ནས་ཨ་བུ་བེད་སྤྱོད་བཏང་ཟིང་རྒྱབ། སྐད་གྲགས་ཤར་རེ་རྙོག་དྲ། ད་འདི་ཅར་གོ་སོ་མི་ཕེ་ཕ་གི། གོ་སོ་མི་དུ་དུ་བ་ལ་དཔེ་ཡག་པོ་ཅོག་རེད་ས། གོ་སོ་མི་སྐབས་རིང་བས། དེ་དེ་བ་ལ་ཁོ་དཔེ་ཡག་པོ་ཡོད་ད། དཔེ་ཡག་པོ་ང་ནི་ཁོ་རང་དཔེ་ཡག་པོ་ཡོད། ད་ག་ཆེ་ཟེར་ན། དེའི་སྐབས་དེ་ཡིག་ཚད་ཤོག་བུ་རེ་ངའི་བྲང་ལ་ཡོད་པས། ཌལ་ཧོ་སི་ཌལ་ཧོ་སི་ག་བྱུང་རེད། 1990གི་1991གི་མར་ཆི་གི་CBSE ཡིག་ཚད་བཏང་དགོས་རེད་པ། འཛིན་གྲྭ་10པ་དང་12། ཨ་ནི་CST ཌལ་ཧོ་སི་སེན་ཊར་རེད་ཤག་ཡིག་ཚད། ཕ་གི་ཌལ་ཧོ་སི་པབ་ལིག་སི་ཀུལ། KV། ང་ཚོ་CST ཌལ་ཧོ་སི། འདི་ཨེག་ཛམ་ནེ་ཤན་སེན་ཊར་རེད་པ། ད་ག་བྱས་པ་ཟེར་ན། སེན་ཊར་འདིའི་ནང་ལ་ཕར་ཕྱོགས་དེ་ཌལ་ཧོ་སི་པབ་ལིག་སི་ཀུལ་ཀོ་པི། ཁུ་ཤི་དང་ཀོ་པི་ལྟ་ཡ་རག་འདུག་ཨ། ཚུར་ཕྱོགས་དེ་KV རུམ་གཅིག་ནང་། CST ཌལ་ཧོ་སི་ཕྲུ་གུ་དེ་སྙིང་རྗེ། རང་བཙན་ཚོགས་ཆུང་བུད་མེད་གཞོན་ནུ་ཚང་མ་ཁོ་ཚོ་བཏུང་བསྡད་འདུག་ཨ། ཁོ་ཚོ་དབུ་བཏང་ཡོད་མ་རེད། གཡས་གཡོན་ཀོ་པི་ཁེངས་ཏེ། ཁོ་ཚོ་ཁེངས་དབུ་བཏང་ཡོད་མེད་ཁོ་ཚོ་དཔེ་མྱངས་རེད། འུ་ཐུག་ནས་སྤུ་གུ་གཅིག་གིས་ཡར་ལངས་ནས་མར་སློབ་སྤྱི་རེག་ཊར་པད་མ་རིག་འཛིན་རེད། ད་ལྟ་ཀོ་ལི་གྷལ་འདུག་གོ་སོ་མི་སློབ་སྤྱི་ཁོ་གཉིས་ཚ་ཞུ་བ་ཕི་ག་ཕྱིན་འདུག་ཨ། ང་ཚོ་ད་CST སྤུ་གུ་དཔེ་ཉན་གི་འདུག་གཉིས་ཆ་གིས་ཡ་བྱས་ཡོང་མ་རེད། ཨ་ནི་ཡར་ཕྱིན་ནས་ག་བྱས། ཨེག་ཛམ་ནེ་ཤན་རུམ་ནང་སྒྲུང་དངོས་གནས་རེད་ད། སྒྲུང་མ་རེད་ད་དངོས་གནས་བྱུང་རྒྱུ། ཨ་ནི་དེའི་ནང་བོད་པའི་སྤུ་གུ་གཅིག་བློ་ཁོག་ཆེན་པོ་ཞིག་བྱུང་འདུག་ཨ། ཁོ་ཁོང་ཁྲོ་ཟ་ནས་དེ་འདྲའི་བྱས་ན་ཕ་གི་ལྟ་དང་ཕ་གི་ལྟ་དང་ང་ཚོ་དེ་འདྲའི་པེ་པར་ཕ་ཏིང་ག་ལབ་པ་བྱེད་འདུག་ཨ་ཁོས། སེན་ཊར་སུ་པར་ཨིན་ཊེན་ཌེན་ཊ་ལ་པེ་པར་ཕ་ཏིང་ག་ལབ་དུས་སེན་ཊར་སུ་པར་ཨིན་ཊེན་ཌེན་ཊ་གིས་ཧི་མ་ཐེ་ཏོ་ཕ་ཏོ་ཚང་མས་ཕ་ཏོ་གཡུག་ཏུ་བཱ་སི་ཀེ་ཊི་བོལ་གྷ་རའུན་ཌི་དེ་བ་འོ་དེ། དེ་འདྲའི་ཆེད་ལ་ཡིག་ཚད་འཛིན་གྲྭ་10པའི་ཨང་རྩིས་རེད་འདུག་ཨ། ཀོ་ཤིན་པེ་པར་འབྲི་ཤོག་དེ་འདྲའི་དཀའ་ལས་ཁག་པོ་འདུག་ད་བོད་པའི་CST་རེད་ནས་གཡུག་བསྡད་པ་མཐོང་བ་ཌལ་ཧོ་སི་ཁོང་ཚོ་ལ་དགག་བྱ་ཡོད་མ་རེད། ཁོང་ཚོས་ཀྱང་རེད་ནས་གཡུག་ཀེ་བི་རེད་ནས་ཁོང་ཚོ་སྡིག་སྒྲིབ་ཡོད་མ་རེད། སྐྱིད་ཤག་རེད། ཀོ་པི་ལྟ་ན་ཤེས་ཀྱི་མ་རེད། ཁོང་ཚོས་རེད་ཚང་མས་རེད་གཡུག་ད་CBSE་ཡིག་ཚད་ནང་ལ་རྒྱལ་རབས་ལོ་རྒྱུས་ནང་འདི་མ་གཏོགས་བྱུང་མྱོང་མེད་ཟེར་བ་རེད། ཚགས་པར་གྲངས་མེད་ཡོང་འདི་བྱས་འདི་བྱས་སྤུ་གུ་13་དེ་ཟིན་པུ་ལིས་ཀྱིས་ཁྲིད་ཕྱིན། མགོ་སོ་མི་རུ་དྲ་བྱས། ཨ་ནི་ཨན་ཕོར་ཅུ་ནེ་ཊི་ཌི་ཌི་ཆང་ར་ཌལ་ཧོ་སི་བཏང་། དཀོན་མཆོག་ཕེ་ཝར་ཝེལ་པར་ཊི་ལ་ཚང་མས་ཨིན་ཊར་ལབ་རེད་བ། རང་འདི་དཔེ་ཡག་པོ་རེད། ཡིན་ན་ཁྱེད་ཨན་ཕོར་ཅུ་ནེ་ཊི་ཁྱེད་ཌལ་ཧོ་སི་རང་འདི་ཁྱེད་ད་དཔེ་ས་རེད་ལབ་ངེས། དངོས་གནས་ང་ཞེད་སོང་། ན་ཁྱེད་སློབ་སྤྱི་གསར་པ་ཅིག་འདུག་བ་རེད། འགྲོ་ས་དེ་ཡང་། དེ་འདྲ་བྱས་ན་ང་ད་རྙོག་དྲ་ཅིག་ནང་ལ་ང་འགྲོ་རྒྱུ་ཁེལ་ར། ང་དངོས་གནས་ཞེད་སོང་། ད་ཁོང་ཚོས་ཡིན་འདྲ་ལབ་ར། ང་ཡང་སེམས་པ་ལ་ཨི་ཕེག་ཊི་ཡོང་གི་འདུག་ཨ། དཔེ་བསགས་སོང་ད་ཁོང་ཚོས། དང་པོ་ནས་ཡག་པོ་བྱེད་མ་ཐུབ་ན་ཨ་ནི་ཡང་ཊེ་རེ་ཌི་མརཀ་རེད་བ། ངའི་ཧ་སི་བེན་ཌི་བྱམས་པ་ལགས་ཀྱིས་ཐར་ལམ་ཞེད་དགོས་མ་རེད་ས། ཁྱེད་རང་རྙོག་དྲ་དེ་འདྲ་ཞིག་ན་ཁྱེད་རང་ད་ལྟ་འགྲོ་ན་ང་བྱས་ན་ཡག་ག་བྱུང་ཤག་ས། ད་ལྟ་ཁྱེད་རང་གཞོན་གཞོན་རེད། རྒྱུག་ཐུབ་རེད། གང་ཡིན་ན་ཅིག་འཇོན་གི་རེད། རྙོག་དྲ་ཅི་ཡང་མེད་པ་ཞི་བདེ་ཞིག་ན་ཁྱེད་རང་བྱས་ན་ཁྱེད་རང་གང་བྱེད་ཡ་ཡོད་ས། བྱམས་པ་ལགས། ཡང་དྲན་ཡང་སེམས་ཤུགས་དེ་འཕར་སོང་ག་འགྲོ་རེད། ཨ་མ་ཟླ་བ་གཉིས་གསུམ་ཁ་སང་ངས་བསྟན་འཛིན་པ་སངས་ལགས་སྒྲུང་འདི་བཤད་བསྡད་པ། གང་ཚོད་ཁོ་རང་ཉོབ། ངས་གང་ཅི་གང་ཅི་བཤད་རེད། སློབ་སྤྱི་དེ་ཚོ་དཀའ་ངལ་དེ་འདྲ་འཕྲད་སྲིད་ཀྱི་རེད། ད་ང་ཁྲིམས་ཁང་ནང་ཕྱིན། ཁྲིམས་ཁང་ཟླ་བ་གསུམ་བཞི་ང་ཁྲིམས་ཁང་རྒྱུགས་ཏེ་སྤུ་གུ་13་དེ་ཁྲིམས་ལ་སླེབས་བསྡད་པ། ཨ་མ། ཅ་ལག་མང་པོ་བཙལ་ཡིན་ད། དངོས་གནས་དྲང་གནས་སྤུ་གུ་དེ་ཚོ་སྒྲིག་ཆས་གཡོག་དེབ་ཁོ་ཕ་གི་ཀོར་ཊི་ནང་ལ་སྦྱང་བཅུག་ཤག་ཁོ་ཚོ་ཨི་མོ་ཤི་ནལ་ལི་དེ་བྱེད་ཀྱི་འདུག་ཨ། སྤུ་གུ་ཡིག་སྦྱང་ད། ཇ་ཇི་དེ་ཐུག་ག་ཕྱིན། ལག་པ་ཐལ་མོ་སྦྱར། ང་ནི་སློབ་སྤྱི་གསར་པ་ས་ཆ་གང་ག་ཡིན་ཤེས་ཀྱི་མེད། ཁོ་ཅིག་ང་རོགས་པ་བྱེད་དང་ལ་ལག་ཐལ་མོ་སྦྱར་ཏེ་ཉིན་མཚན་དེ་དེ་ང་ཁམས་ཚད་རེ་འདྲ་ཞོར་རྒྱག་པ་ཡོང་ང་སྙིང་རྗེ་ཡིན་ཟེར་བ། ཨིན་འདྲས་ཨིན་འདྲས་བྱས་ནས་ང་ཚོ་ཀོར་ཊི་ཁྲིམས་ཁང་ནས་ཐོབ་ད། སྒོར་མོ་2500་ལ་ང་ཚོ་ཀོར་ཊི་ཐོབ། རྡོག་རྡོག་ངས་ག་རེ་ཞུ་བ་ཟེར་ནས་ངས་བྱས་རྗེས་ཤིག་ཡོད་མ་རེད་ད། འུ་ཐུག་ནས་ལག་པ་ཐལ་མོ་སྦྱར་ཕར་རྒྱུག་ཚུར་རྒྱུག་འདི་འདྲས་བྱས་ནས་ཁྲིམས་ཁང་ནང་2500་ལ་འགྲོ་མ་སོང་ཐོབ། རྡོག་རྡོག་འདི་ག་རེ་ཞུ་བ་ཟེར་ན། ང་ཚོ་དཀའ་ངལ་འདྲ་མ་འདྲ་འཕྲད་ཀྱི་རེད། ཨ་ནི་གནས་སྤོས་བཏང་པའི་སྐབས་ལ་ས་ཆ་ཡག་ག་ཅིག་ལ་མ་བཏང་ན་ཨ་དེང་སང་ང་ཚོ་དཀའ་ངལ་ག་འཕྲད་ཀྱི་འདུག་འགྲོ་གི་མེད། དགོངས་པ་ཞུ་གི་ཡིན། དེ་རང་བསྡད་ཀྱི་ཡིན། ཨིན་འདྲས་ང་ཚོ་གང་ཡིན་ཆུ་ཚོད་4་5་ང་ཚོ་སམ་བྷོ་ཊ་804་ཡོད་ད་ལས་བྱེད། གནས་སྤོས་གནས་སྤར་འབྱོར་བ། ཆུ་ཚོད་4་ཙམ་ང་ཚོ་བསྡད་དགོས་རེད། ཊི་སི་ཝི་དང་ཧོམ་སི་ང་ཚོ་དཀའ་ངལ་དེ་ཡོད་མ་ཁྱེད་ཚོ་གནང་འགྲོ་བར་བ། སམ་བྷོ་ཊ་ང་ཚོ་བྱས་པ་ཚང་མ། གནས་སྤོས་བཏང་ན་འགྲོ་གི་མེད་ལབ། དེ་གཅིག་མེད་འགྲོ་མེད་ལབ། ད་འུ་ཐུག་ནས་འགྲོ་གི་མེད་ན་དགོངས་པ་ཞུ། གནས་སྤོས་ཀན་སལ་ཁྱེར་བཏང་མེད། ཨ་ནི་འགའ་ཞིག་འགའ་ཞིག་དགོངས་པ་ཞུ་ག་བྱས། དགོངས་པ་ཞུ་ཚར་ནས་འགྱོད་སེམས་སྐྱེ། ལས་ཀ་མེད། གསོལ་ཕོགས་མེད། སྐམ་བསྡད་བསྡད་འདུག་ཨ། ཡོང་གི་རེད་མ་གནས་སྟངས། ཨིན་འདྲས་ཨིན་འདྲས་རེད། དཀའ་ངལ་འདྲ་མ་འདྲ་ཡོད་རེད། ད་ངས་སྒྲུང་བཤད་ནས་སྒྲུང་རྫོགས་ཡ་མེད། ད་སྒྲུང་རྫོགས་འགྲོ་ཡས་ཏོག་ཙམ་མ་གཏོགས་ལྷག་མ་རེད། ད་འདི་གཅིག་འདི་རེད་ཤག་ཨ་ནི་ཁ་སང་གྲོས་ཚོགས་ལ་ཐེངས་མ་མང་ང་ཚོ་འདི་གསུངས། ད་ངས་འདི་ཞུ་དགོས་འདུག་ བོད་པའི་དགེ་རྒན་ལ་གསོལ་ཕོགས་མཐོ་པོ་དགོས་ཡས། གྲོས་ཚོགས་གཟིགས་མཁན་དེ་འདྲ་ཡིན་ན་ཁྱེད་ཚོ་མཐོང་ཡོད་ཀྱི་རེད། བོད་པའི་དགེ་རྒན་ལ་བོད་ཡིག་བསླབ་མཁན་དགེ་རྒན་ལ་གསོལ་ཕོགས་མཐོ་དགོས་རེད། གཅིག་གཉིས་གསུམ་བཞི། གཅིག་ཤུ་གུ་གཅིག་གཅིག་ལ་ཡོང་གི་མ་རེད་ཐག་པིན། གཉིས་པ་དེ་ཡང་བོད་པ་དགེ་རྒན་ལ་བོད་ཡིག་བསླབ་མཁན་ལ་རྒྱ་ནག་གི་སོ་སོ་གི་སྐད་དེ་ལ་མཐོང་བྱས་ནས་གསོལ་ཕོགས་མཐོ་པོ་སྤྲད་ཀྱི་འདུག་ཨ་ནི་ཤེས་རིག་ལས་ཁུངས་ཀྱི་བོད་ཡིག་བསླབ་མཁན་ལ་གསོལ་ཕོགས་མཐོ་པོ་སྤྲད། ཡིན་འདྲ་ཁྱེར་ཡོང་གི་མ་རེད། ལས་བྱེད་གོང་རིམ་ཡོད་རེད། མཐོ་རིམ་འབྲིང་རིམ་དམའ་རིམ་སྔོན་འགྲོ་འདི་གཞིར་བཟུང་གསོལ་ཕོགས་ཕུལ་བ་མ་གཏོགས་འདི་རྩིས་ཞིབ་ཏུ་དགོངས་དག་ནམ་ཡང་ཡོང་མ་རེད། ངས་མཐའ་སྐྱེལ་ནས་ཡང་གང་འཚམ་ཅིག་ནས་ཡང་གཅིག་གི་ལག་ནས་ཡང་བོད་པ་དགེ་རྒན་ལ་མཐོ་པོ་དགོས། ད་གང་ཁྱེད་ཚོ་ངས་ཞུ་ཤེས་ན་གང་དྲ་རྒྱ་ནང་ནས་ཡོངས་གྲགས་རེད་པ། སྦས་དགོས་ཡ་མེད་པ། ད་ཡང་གཅིག་གི་ལངས། དེ་གི་ད་པཱ་ལགས་དེ་དགེ་རྒན་རེད་ད། རྒན་འགྲོ་ཚར། ཡང་ལབ། བོད་པའི་དགེ་རྒན་བོད་ཡིག་བསླབ་མཁན་ལ། གསོལ་ཕོགས་མཐོ་དགོས་རེད་ཟེར། ད་གང་གསུང་གི། ད་གིན་ནས་རིམ་པ་མང་པོ་གི་ཕོགས་མཐོ་པོ་སྤྲད་དགོས་ལབ་སྟེ་ངས་ཡོང་གི་མ་རེད་ཞུ་ཡིན་པ། ད་ད་དུང་ཨུ་ཚུགས་བརྒྱབ་ན་ང་ཡང་ཕར་ཨུ་ཚུགས་རྒྱག་གི་མཐའ་གཅིག་ཏུ་ཡོང་གི་མ་རེད་ཞུ་ཡིན་པ། འཇམ་ཐིང་ཕྱིན་སོང་ག་འདྲ་སྤྲད་ཨ་བསྟན་འཛིན་པ་སངས་ལགས། གཅིག་ལ་ཕོགས་ཡག་ག་གཅིག་ལ་ཉུང་བ་ཨེ་འདྲས་སྤྲད་ན་འགྲིག་གི་མ་རེད་པ། བོད་སློབ་འཛིན་ཚོགས་ཀྱི་ཊེག་ཨོ་ཝར་བྱས་ཚར་ནས་བོད་སློབ་འཛིན་ཚོགས་ཀྱི་ལྷག་མ་དགེ་རྒན་80་ཡོད་རེད། ཁོང་ཚོ་གསོལ་ཕོགས་ཡག་པོ་རྒྱ་གར་གཞུང་གི་འདིར་བ། ཨ་ནི་སམ་བྷོ་ཊ་ཐེན་ཛིན་ནས་སླེབས་པའི་སམ་བྷོ་ཊ་སློབ་གྲྭ་ནས། ད་ག་ནང་བཞིན་གསར་པ་འཛུལ་མཁན་དེ་འདྲ་མང་པོ་བྱུང་རེད། པེན་ཤན་ཡོད་རེད། ཞེ་པོ་ཅིག་ཡོད་རེད། དྲན་ནས་ཁྱེད་ཚོ་TCV་ཡང་མགོ་འཁོར་ནས་དགེ་རྒན་མང་པོ་སྐད་བཏང་སླེབས་རེད་སམ་བྷོ་ཊ་ནང་། དེ་དེ་ཆོས་མཁན་རེད། ཟླ་བ་གཉིས་ཀྱི་ཕོགས་དེ་ཡོད་མ་མྱངས་སོང་ང་། དགེ་རྒན་མང་པོ་མགོ་འཁོར། ཁོ་བསམ་པ་ཞེ་པོ་ཅིག་ཡོད་བསམ། ཆོས་མཁན་རེད་ལབ་མི་འདུག་ང་། ཟླ་བ་གཉིས་གསོལ་ཕོགས་ཡོད་རེད་ལབ་མི་འདུག་ང་། TCV་ཟླ་བ་12་གསོལ་ཕོགས། ཁྱེད་ཚོར་མཐུན་རྐྱེན་ག་འདྲ་ཡག་པོ་འདུག་འདི་ཚང་མ་ཕུ་རྒྱབ། STSS་ནང་ལས་ཀ་བྱེད་ཟླ་བ་གཉིས་ཕོགས་མེད་ཆོས་མཁན། Sorry, sorry. Oh God. 2019་ལ་ང་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་སྐོར་སྐྱོད་འགྲོ་བའི་སྐབས་ལ། ངས་འདི་ཧ་གོ་སོང་ང་། དགེ་རྒན་ནང་ཚོགས་ལས་ཀ་གཅིག་པ་ཡིན། གོ་གནས་གཅིག་པ་ཡིན། ད་ཁོང་ཚོ་ཕོགས་མང་པོ། ང་ཚོ་ཉུང་ཉུང་། ཨིན་འདྲའི་དེ་ཚོ་fresh out of college་དེ་འདྲས་ལབ་ཤག་ངས་ཁོ་རང་ཚོ་ལ་དགེ་རྒན་ཚོགས་འདུ་ལབ། ཨིན་འདྲའི་ཁྱེད་ཚོ་ལབ་གི་ཡོད་ས་རེད། སུན་པོ་བཟོ་གི་ཡོད་ས་རེད། ཨིན་འདྲའི་ཅི་ཡང་མ་བྱེད། དགེ་རྒན་འདུ་ཚོ་དྲངས་ཏེ་ཁྱེད་ཚོ་མ་སྐྱེས་སྔོན་ནས་དགེ་རྒན་རེད་ད། ཁྱོད་ཚོ་ད་ལྟ་སླེབས་ཚར་ཟིན་ཡིན་པ། ཁོང་ཚོའི་གསོལ་ཕོགས་ལ་མིས་ག་རེ་གསུང་གི་ཡོད། ནོར་རེད། དེ་གཅིག་པ་གཅིག་རྐྱང་ད་ལྟ་གྲོས་ཚོགས་ལ་ཨ་ནི་བོད་ཡིག་དགེ་རྒན་ལ་རྒན་ལགས་ཚོ་ལ་མཐའ་གཅིག་ངས་མེད་ལབ་སྟེ་ཁྱེད་ཚོ་བོད་ཡིག་དགེ་རྒན་རླུང་དེ་ལངས་ཡོད་ཀྱི་རེད། བྱེད་ཡ་ཡོད་མ་རེད། ཁྱེད་གང་ག་ཡི་བྱེད་ཡ་ཡོད་མ་རེད། འདི་འདྲ་ཡོང་གི་ཡོད་མ་རེད། སློབ་ཚན་ཚང་མ་གཅིག་པ་གཅིག་རྐྱང་རེད་པ། ད་མཐའ་མ་དེ་ད་མཇུག་བསྡུ་འགྲོ་གི་རེད་པ། ཐུགས་ཁྲལ་མ་གནང་ཨ། ས་འགྲོ་ད། ད་ཕ་མ་ཁྱེད་ཚོ་ཕ་མ་ཐུག་པའི་སྐབས་ལ་ཕ་མ་ལ་གཅིག་ལབ་ཨ། ཁ་སང་ངས་དྲིས་དཔེ་སྟོན་ལབ་ས་ལ། དེང་སང་ཕ་མ་འགའ་ཤས་དཀོན་མཆོག་སོ་སོ་ཕྲུ་གུ་མགོ་དབང་འདྲ་པོ་ཅིག་ཡིན་མདོག་མདོག་ཟེར་དགོས་ཤོག་ཕྲུ་གུ་ལ་ཐུག་བྱས་ན་ཕ་མ་རྒྱབ་རྩ་བསྟན་ཡོང་ནས་དགེ་རྒན་ལ་རྒྱབ་འདྲེ་བརྒྱབ། ཉེ་ཆར་རང་ཕ་མ་ད་TCV་བཀའ་དྲིན་ཡིན་ས་རེད། ཨིན་ཇི་ཡག་པོ་ཨོ་ཆགས་མཁན་ཅིག་གིས་ཞེ་པོ་ཅིག་བྲིས་ཤག་བྱས་ཤག་དཀའ་ངལ་འཕྲད་ན་སློབ་སྤྱི་ལ་ཞུ་གི་མ་རེད། རེད་པ། སློབ་གྲྭ་ནང་དཀའ་ངལ་འཕྲད་སློབ་སྤྱི་ཞུ། སློབ་སྤྱི་གིས་ཏག་ཏག་མ་བྱས་ན་ཨ་ནི་ཤེས་ཡོན་འགན་འཛིན་དེ་ནི་སམ་བྷོ་ཊ་འགན་འཛིན། ད་དུང་ཡ་བྱེད་ཀྱི་མེད་ན་ཤེས་རིག་ལས་ཁུངས་ནས་ཁོང་ཚོའི་སྣ་ཁུང་ཁྲིད་དེ་ཡོད་རེད། ང་ཚོ་ག་དུས་ཐུག་ཐུག་རེད་ད། ག་དུས་ཐུག་ཐུག་ལབ་དགོས་རེད་པ། ཚིག་གཅིག་མ་ལབ་བྱས་ནས་ཨར་ཊི་ཀལ་རིང་པོ་ཞེ་པོ་ཞིག་བྲིས་ནས། ཨ་ཡོ། དེ་འདྲའི་བྲིས་ནས་ ཤེས་རིག་ལས་ཁུངས་དང་སམ་བྷོ་ཊ་ཌི་སི་ཡིན་ན་ང་ཚོ་ལ་མཚན་སྨད་ཞུ་ནས་ཁོ་རང་ལ་ཁེ་བཟང་ག་རེ་ང་ཚོ་ལ་གནོད་ག་རེ་སྐྱེལ་ཐུབ་ཀྱི་རེད། འདི་འདྲ་བྱས་སོང་སྙན་ཆ་རང་ཐབས་སྐྱོ་པོ་རེད་བ། ཕ་མ་གིས་སྤུ་གུ་རྒྱབ་རྩ་མ་རྒྱུགས། ཕ་མ་སྤུ་གུ་རྒྱབ་རྩ་རྒྱུགས་ན་སྤུ་གུ་འཕྲོ་བརླག་འགྲོ་བ་ཡིན། མི་ཚེ་ནང་ལ་ལོ་37ནང་ལ་ཕ་མ་གིས་སྤུ་གུ་རྒྱབ་རྩ་རྒྱུགས་མི་འདུག་སྤུ་གུ་དཔེ་མང་པོ་འཕྲོ་བརླག་ཕྱིན། སློབ་སྤྱི་གིས་སོ་སོ་སྤུ་གུ་མགོ་ནང་བཞིན་སློབ་སྤྱི། སྤུ་གུ་ཡང་སློབ་སྤྱི་ཡིན་པའི་བཟོ་འདྲ། སྒྲིག་འཛུགས་ཁས་མི་དགོས་བྱེད་མཁན་འཕྲོ་བརླག་ཕྱིན་སོང་། སོ་སོ་དགེ་རྒན་སྤུ་གུ་ཡིན་ན་སློབ་སྤྱི་སྤུ་གུ་ཡིན་ན་སྤུ་གུ་དམངས་ནང་བཞིན་སྤྱི་ཡོངས་ཀྱི་སྒྲིག་འཛུགས་ཁས་འདི་སྤུ་གུ་ཀླད་པའི་ནང་བླུག་དགོས་རེད་མ་གཏོགས་ང་དགེ་རྒན་སྤུ་གུ་ཡིན་དགའ་ཆེན་བྱས་ནི་སྤུ་གུ་གཞན་པ་ཐུབ་ཚད་ཐེངས་གཅིག་ང་ཁ་པར་འབྱོར་སོང་། ཅོ་ད་ར། ཅིག་ཐུབ་ཚོད་བཏང་གི་འདུག་དཀའ་ངལ་འཕྲད་ཀྱི་འདུག་ངས་ཁ་པར་བཏང་ཡིན་བསམ་དྲན་སོང་། ཐེངས་མ་གཅིག་ཡིན་ན་བྱས་ཚར་འདུག་ང་ཚོ་གྲོས་ཚོགས་ཀྱི་དྲན་པ་བྱས་ལ་ཨ་ཁུ་འཕགས་པ། མ་རེད། རྡོག་རྡོག་དེ་ཕ་མ་གི་སྤུ་གུ་རྒྱབ་རྩ་ཁྱེར་མ་རྒྱུགས། རྒྱབ་རྩ་རྒྱུགས་ན་སྤུ་གུ་འཕྲོ་བརླག་འགྲོ་གི་འདུག་ངས་དཔེ་སྟོན་སློབ་གྲྭ་ལ་སྐད་བཤད་པ་ག་ལ་ཌི་ཊེལ་བཤད་ཡང་བསྐྱར་བཤད་མ་དགོས་བྱས། དུས་ཚོད་རང་ནས་ཡུ་ཊུབ་ནང་ཅིག་ལྟ་དང་། དེ་འདྲའི་ཨེག་ཛམ་པལ་དཔེ་མང་པོ་དྲངས་བཤད། འདི་འདྲ་ཅི་ཡང་ཅིག་མ་གཏོགས་སྤུ་གུ་ནི་དེ་འདྲའི་དེང་སང་སྤུ་གུ་གྲུང་པོ་འདྲ་ནང་བཞིན་ཨ་ནི་དགེ་རྒན་གྱི་དབྱེ་བ་ཕྱེ་གི་འདུག་གཅིག་གཅིག་གི་སྤུ་གུ་ལ་ཡག་པོ་བྱེད་ཀྱི་འདུག་ང་ལ་འདི་བྱེད་ཀྱི་འདུག་ཨ་ནི་ངས་སློབ་གྲྭ་འགའ་ཤས་ལབ་རྒྱུ་བྱུང་། བཀའ་བཀྱོན་བཏང་ནི་ཁྱེད་རང་གིས་ཏན་ཏན་ནོར་འཁྲུལ་བཏང་ཙང་རྒན་ལགས་བཀའ་བཀྱོན་བཏང་། ཁོ་ནོར་འཁྲུལ་མ་བཏང་ཙང་རྒན་ལགས་བཀའ་བཀྱོན་བཏང་། ཁོ་ལ་བཏང་གི་མི་འདུག་ང་ལ་བཏང་གི་འདུག་ཁོ་ནོར་འཁྲུལ་མ་བཏང་ན་རྒན་ལགས་གང་ཞིག་བཀའ་བཀྱོན་བཏང་། སོ་སོ་བཀའ་བཀྱོན་ནོར་འཁྲུལ་བཏང་པ་དེ། དེ་དང་དེ་བཞིན་པ་སློབ་གྲྭའི་དགེ་རྒན་ལས་བྱེད་ལས་སླ་པོ་ཅི་ཡང་ཡོད་མ་རེད། དེང་སང་ཨ་ནི་ཕ་མ་ལ་ཡིན་གཅིག་མིན་གཅིག་རྡོག་རྡོག་དེ་སོ་སོ་སྤུ་གུ་ལ་རྒྱབ་རྩ་མ་རྒྱུགས། དགེ་རྒན་ལ་སྤུ་གུ་མདུན་ལ་དགེ་རྒན་ལ་ཁ་ཅི་ཡང་མ་བཏང་། ཕ་མ་འགའ་ཤས་དགེ་རྒན་ཁ་བཏང་། ཨ་ནི་སྤུ་གུ་སློབ་གྲྭར་དགེ་རྒན་གྱིས་བཅུན་ཐུབ་མི་འདུག་ཨ། གང་ཡིན་ཟེར་ན་ཕ་མ་གིས། དགེ་རྒན་ཁ་བཏང་གི་ཡིན་ན་ཕ་མ་སྤུ་གུ་མེད་སར་བཏང་། འཛིང་གི་ཡིན་ན་སྤུ་གུ་མེད་སར་འཛིང་། སྤུ་གུ་མདུན་ལ་འཛིང་། པཱ་ལགས་ཨ་མ་ལགས་རྡུང་འདུག་ཟེར་བཤད། ཨ་ནི་སྤུ་གུ་དེའི་ཀླད་པའི་ནང་ལ་པཱ་ལགས་ཨ་མ་ལགས་འཛིང་རྒྱུ་དེ་ཤར། སློབ་གྲྭ་ཡོང་ཁོ་སེམས་པ་སྐྱོ། དེ་དགེ་རྒན་དེ་གིས་ཉན་གི་མི་འདུག་ལ་མགོ་དེ་སྒོར་ལྕག་གཞུ། ཁོ་ཌ་བལ་ཊི་རི་པལ་སྡུག་པོ་བཏང་སོང་ང་། རྡོག་རྡོག་དེ་རེད། ཕ་མས་སྤུ་གུ་ལ་རྒྱབ་རྩ་རྒྱུག་ཡ་དང་ཚད་ལས་བརྒལ་བ་བྱེད་བསྡད་ཡ་དེ་སྤུ་གུ་འཕྲོ་བརླག་འགྲོ་གི་རེད། ཕ་མའི་ལས་འགན་སྤུ་གུ་ལ་དུག་ལོག་ཡིན་ན་ག་རེ་ཡིན་ན་ད་གིན་ངས་ཞུ་བ་ནང་བཞིན། ཧོ། ཁྲི་གསུམ་བཞི་གི་ལྷམ་གོག་གཡོག་སྤུ་གུ་ནི་མདོག་ནི་མི་འདུག་ཁྱེད་ཨ་སེ་མ་པེ་ཤན་ཡོད་པའི་བཟོ་འདྲ་ལྷམ་གོག་ཆེན་པོ་དེ་གན་བྷ་སི་ཀེ་ཊི། དེ་ནི་ཕྱི་རྒྱལ་ཨ་ཁུ་ཨ་ཞང་གི་ཌོ་ལར་དཀའ་ལས་བརྒྱབ་ནས་བཟོ་ཤོག་དེ་གས་ག་རེ་ངོམ་པོ་རེད། ལྷམ་གོག་དེ་འདྲའི་གན་ནི་ཁི་རི་ཀེ་ཊར་ཆགས་རེད་པས། ས་ཆེན་ཏན་ཏུ་ཀར་དང་དྷོ་ནི་ཆགས་མ་རེད་པ། ངས་གཞིས་ཆགས་དེ་རླུང་ཕྲ་མ་བསྟན་ས་ཡི་ཕ་མ་དང་ཉེ་ཆར་ང་མ་གི་མ་འགྲོ་དེ། ཁོ་ཚོ་ངའི་རླུང་དེ་སྒོམ་བསྡད་ཡོད་རེད། བཏང་ཆེ་དྲགས་མ་བྱེད་ཀ་མེད་རེད་པ། འདི་འདྲའི་ཁྱེད་འདི་བྱེད་རྒྱུ་མ་རེད། ད་ང་རང་གི་ག་རེ་ཤེས་པ་དེ། སྦས་གསང་མེད་པ་ཁྱེད་རང་ཚོར་ཞུ་ཡས། ཞུ་ཡ་དེ་ག་རེ་ཟེར་ན། བལྟས་ཚེ་ན་ཁྱེད་རང་ཚང་མ་གཞོན་གཞོན་རེད་པ། རང་བཞིན་གྱིས་ང་ཚོ་ད་དཀའ་ངལ་ཅི་ཡང་མེད་པ་འདི་འདྲའི་སླེབས་རྒྱུ་ཁྱེད་མ་རེད་ད། CST སླེབས་ན་ཨེག་སི་ཌེན་ཊ་ལི་CST ནང་ལ་སླེབས་ཕྱིན་རེད་མ་གཏོགས་ང་ཚོ་ཁྱད་པར་གང་ཧ་གོ་རེད་ད། བོད་ཁྱིམ་དང་DCV དང་CST མགོ་ཁོ་རང་ཚུགས་པ་མ་རེད། ག་པར་འགྲོ་ས་རང་ལ་འཛུལ་ཕྱིན་རེད་མ་གཏོགས་མ་འོངས་པ་གི་ཕོ་བ་དང་ཉག་མ་ཀོ་ཅི་ཡང་ཧ་གོ་མ་རེད། ང་ཚོ་དེའི་སྐབས་ཀྱི་ཕ་མ་གི་ ལས་ཀ་ཁོ་དེ་སློབ་སྦྱོང་ཡག་པོ་བྱས། རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ། སྤྱི་ཚོགས་ཞབས་ཕྱི་ཞུ། འདི་མ་གཏོགས་ཕ་མ་གི་ཀླད་པའི་ནང་བླུགས་ཁོ་རང་ཡོད། བླུགས་ཤེས་མཁན་ཡོད། དེ་འདྲ་བྱས་ཐེངས་དེ་ང་ཚོ་ག་ཚོད་རེད། ག་པར་ཡིན་ན་མེད་ན་དགེ་རྒན་གྱི་ལས་ཀ་དེ་རྩ་ཆེན་པོ་ཡིན་བསམ། ང་དངོས་གནས་བསོད་ནམས་བསགས་ཤག་བསམ། ང་ནི་ཡང་སེ་ལབ་གི་ཡོད། ང་དགེ་རྒན་by choice དང་by chance ཅིག་ཡོད་རེད་བ། འགའ་ཞིག་by choice ལས། ང་by chance རེད། Choice ཅི་ལྟར་བྱེད་ཤེས་ཀྱི་ཡོད་མ་རེད། འདི་སྐབས་དེ་ལྐུགས་པ་ལྐུགས་རྐྱང་རེད། ཀླད་རེད། ཡིན་ན་ཡང་ཀླད་ཚ་ནས་ཨ་ཙི་ང་ལས་ཀ་དེ་ཚད་སྤུ་གུ་དེ་ཚོ་འདིའི་སྐབས་ཀྱི་ང་ཚོའི་སྐབས་ལ་བོད་ཡིག་དགེ་རྒན་བོད་ཡིག་རེད་མ་གཏོགས་སློབ་ཚན་གཞན་པ་རྒྱ་གར་རེད་པ་ཚང་མ། ང་ཚོའི་སློབ་ཚན་གཞན་པ་ལ་མིན་ཨི་ཀོ་ནོ་མིག་སི་ལ་བོད་པ་ཞིག་བསྡད་ཡོང་དུས། སྤུ་གུ་དེ་ཚོ་དཔེ་ག་འདྲ་བྱེད་ཀྱི་འདུག་ཨང་། བསླབ་མཁས་དྲགས་མ་རེད་ད། བོད་པ་གཅིག་གིས་ཨི་ཀོ་ནོ་མིག་སི་བསླབ། ཨ་ནི་ཁོང་ཚོ་ཡང་ཚོར་བ་གཞན་པ་སྐྱེས་ནས་བོད་པའི་བོད་ཡིག་མ་གཏོགས་བསླབ་ཤེས་ཀྱི་མེད། ཨེ་འདྲས་ཨེ་འདྲས་བྱས་ནས་དངོས་གནས་དྲང་གནས་ང་བསམ་བློ། ད་ལྟ་ཡང་གོ་སྐབས་རག་ན་ང་དགེ་རྒན་བྱེད་གར་འགྲོ་བསམ་མེད། ཆོ་ཡི་སི་ཡིན་ན། ད་ལྟའི་ལམ་ཁ་འགག་ཚར་བ་ད་དཔེ་དེ་ཤི་ཡ་མ་གཏོགས་ལས་མེད་ཟེར་ངས་ལབ་སྟེ། དངོས་གནས་ལས་ཡོད་མ་རེད་ད། ཁ་སང་སུས་ན་བྱས་ང་བཀའ་བློན། ངའི་བཀའ་བློན་དེ་extra curricular activities རེད་ད་ལབ་སློབ་གྲྭའི། ང་དངོས་གནས་དྲང་གནས་ད་ང་དགེ་རྒན་སློབ་གྲྭའི་ནང་དགེ་རྒན་བྱེད་ཡ་དེ་ངའི་ལས་ཀ་དངོས་གནས་དེ་པོ་རོ་ཕེ་ཤན། བཀའ་བློན་དེ་སློབ་གྲྭའི་ནང་གི་extra curricular activities བྱེད་ག་ལོ་ལྔ་ཡོང་ཡིན་ལབ་པས། གད་མོ་ཤོར་དེ་རེད་རེད་རེད་བ། རྡོག་རྡོག་be proud དགེ་རྒན། དགེ་རྒན་དེ་སྤོབས་པའི་ངང་ནས་ལས་ཀ་བྱེད། དགའ་པོའི་ངང་ནས་བྱེད་དེ་དཀའ་ལས་ཁག་ཡོད་མ་རེད། སྐྱིད་སྣང་ཐོག་ནས་བསླབ། ཉམས་ཅན་འབད་བརྩོན་བཞག་ང་ཚོ་ལས་སྐྱིད་པོ་ག་པར་འདུག་ལས་ཀ་གཞན་པ་བརྩིས་ན་ང་ཚོ་དཔེ་སྐྱིད་པོ་རེད། ད་ངའི་སྒྲུང་རྫོགས་སོང་། ཐུགས་རྗེ་གནང་། ཁྱེད་ཚོ་ཡག་པོ་ཉན་སོང་།